ད་ངས་ལ་ཡ་ཀུན་སློང་ཅིག་བཅོས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། འོ་ལགས་སོ། ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས་ད་དངོས་གཞི་ཆོས་བཤད་བྱེད་ཡ་དེ་བྱས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། འོ་ལགས་སོ། ད་ཐོག་མ་དེ་ལ་ནང་པ་སངས་རྒྱས་པའི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་ལ་ཡ་ཨ་ནི་གུས་ཕྱག་དང་། དེ་ནས་ད་བོད་དང་ཧི་མ་ལ་ཡ་རི་རྒྱུད་ཀྱི་དེ་ནས་ལྷ་སྐལ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཆེན་པོ་ལ་ཡ་ཨ་ནི་གུས་ཕྱག་དང་གསོལ་འདེབས་སྔོན་དུ་འགྲོ་བའི་སྒོ་ནས། ད་ད་རིང་འདི་བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་2020ལོ་འདི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་ཡ་སྲུང་བརྩི་ཞུ་བ་དང་འབྲེལ། ཨ་ནི་ང་རང་ཚོ་ཅིག་གི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་མི་མང་སྤྱི་དང་ལྷག་པར་དུ་ཨ་ནི་གཞོན་སྐྱེས་ཀྱི་རིགས་ལ་ཡ། གཞོན་སྐྱེས་རྣམས་ལ་ཡ་ཨ་ནི་ཅིག་གི་ནང་ཆོས་ངོ་སྤྲོད་ལ་སོགས་པའི་ཨ་ནི་ལས་རིམ་མང་པོ་ཅིག་བསྒྲིགས་གནང་བ་རེད། ད་ལས་རིམ་འདིའི་ནང་ནས་ཨ་ནི་ད་ད་ལྟ་ག་རེ་ཟེར་དགོས་རེད། རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ལས་འགུལ་ཅིག་འདུག་སེ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཐོག་མ་དེ་བོད་མིའི་སྒྲིག་འཛུགས་དང་ཆོས་རིག་ལས་ཁུངས་ནས་ཨ་ནི་དེ་ལྟ་བུའི་གི་ལས་འགུལ་བཟང་པོ་ཅིག་ཨ་ནི་སྤེལ་གནང་བ་དེ་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་རྗེས་སུ་ཡི་རང་དང་འབྲེལ་བཀའ་དྲིན་ཆེ་ཞུ་ཡ་དང་། ད་ད་ལྟ་ནང་ཆོས་ངོ་སྤྲོད་རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ངོ་སྤྲོད་ཞུ་ཡ་དེའི་འགན་འདྲ་པོ་དེ་ད་ང་ལ་ཡ་འདུག་སེ་གནང་བ་རེད། དེ་འདྲ་ཡིན་ཙང་ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་ཆོས་རིག་ལས་ཁུངས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། སོ་སོའི་ངོས་ནས་ཨ་ནི་ཅི་ཐུབ་ཅིག་ཞུ་ཡ་ཡིན་ཟེར་ཅིག། དེ་དང་མཉམ་དུ་ད་ད་རིང་དེ་ད་རིང་ནས་བཟུང་སྟེ་རྒྱལ་སྲས་ལག་ལེན་སོ་བདུན་མ་ཨ་ནི་མ་ད་ཅིག་ད་ཆ་ཚང་བ་ཅིག་འགྲོ་ཡ་རེད། ཕལ་ཆེར་གང་ལྟར་ད་ཆུ་ཚོད་38ལ་ཡ་རྩིས་བརྒྱབ་ཡོད་རེད། ད་ཉི་མ་བདུན་ཕྲག་རེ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 ་བྱེད་དུས་ད་དགའ་རབ་ཅིག་འགོར་ཡ་རེད། ད་གང་ལྟར་ཨ་ནི་མགོ་ནས་མཇུག་བར་དུ་སོ་སོའི་ངོས་ནས་བསམ་པ་རྣམ་དག་གི་ཐོག་ནས་ངོ་སྤྲོད་ཞུ་ཡ་དང་། ཨ་ནི་གསན་མཁན་གྱི་མི་མང་སྤྱི་དང་ལྷག་པར་དུ་ཨ་ནི་ཅིག་མ་འོངས་བོད་ཀྱི་སོན་རྩར་གྱུར་པ། ད་ཅིག་བོད་ཀྱི་ཆོས་དང་རིག་གཞུང་བདེ་སྐྱིད་བདེ་སྐྱིད་ད་འགན་ཡོད་བསྡད་ས་ད་གཞོན་སྐྱེས་ཚོ་ཆགས་ཀྱི་ཡོད་ཙང་། ཨ་ནི་ཅིག་གི་གཞོན་སྐྱེས་ལ་སོགས་པ་ཚང་མས་ཀྱི་ཨ་ནི་ཅིག་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིའི་ཐོག་ལ་གལ་ཆེན་དོན་ཆེན་ཅིག་ལ་ཡ་གཟིགས་ནས། ཨ་ནི་དོན་གཉེར་ཐོས་བསམ་སྒོམ་གསུམ་རྣམ་པར་དག་པ་ཅིག་གནང་རོགས་གནང་བྱས་ནས་འབོད་སྐུལ་འདུག་ཞུ་བ་ཡིན། ད་དེ་ནས་ད་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ད་ཆོས་ཐུན་ཐོག་ནས་ནང་ཆོས་ངོ་སྤྲོད་བྱས་ཡིན་དུས། འདི་ངས་མར་ཞུ་ཡས་དེ་ང་རང་གི་ས་བཅད་ཅིག་བརྩམས་ཡོད་རེད། དེ་ཡིན་ཙང་ས་བཅད་བྱས་ཨ་ནི་རྩ་བ་དེ་ལ་མར་འགྲེལ་པ་རྒྱབ་བྱས་འགྲོ་ཡ་འདུག་སེ་ཡིན། དེ་ཡིན་ཙང་སྔོན་ལ་མར་དེ་ས་བཅད་དེ་ཅིག་མར་ཞུས་པ་ཡིན་ན། རྒྱལ་སྲས་ལག་ལེན་སོ་བདུན་མའི་སྟེང་ནས་ནང་ཆོས་ངོ་སྤྲོད་རྒྱས་པར་བཤད་པ་བཞུགས་སོ། རྒྱལ་སྲས་ཐོགས་མེད་བཟང་པོའི་ཐུགས་བཅུད། རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མའི་གཞུང་བཟང་ཡིད་བཞིན་ནོར་བུ་འདི་ཉིད་འཆད་པ་ལ་བཞི། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་དང་། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའོ་བྱས་ནས། རྩ་བའི་ས་བཅད་ཨ་ནི་བཞི་ཐམ་པ་འདུག་སེ་བྱས་བཀྲམ་ཡོད་རེད། ད་རིང་ངེད་ཀྱིས་ད་ས་བཅད་དེའི་སྒང་ནས་ཨ་ལེ་ངེད་ལ་མདོར་བསྡུས་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ་ཟེར་ཡ་དེ། རྒྱལ་སྲས་ལག་ལེན་གྱི་ཨ་ནི་ཆོས་དེ་བསྟན་བཅོས་དེ་བའི་ཁུངས་བཙུན་པ་བསྟན་བཅོས་ཆོས་རྣམ་པར་དག་པ་ཅིག་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་གི་རྒྱལ་སྲས་ལག་ལེན་མཛད་མཁན་གྱི་ཨ་ནི་མཛད་པ་པོ་ཨ་ནི་ཅིག་དངུལ་ཆུ་ཐོགས་མེད་བཟང་པོའི་གི་ཆེ་བ་བསྟན་པ་ཟེར་དུས་ཡོན་ཏན་ཨ་ནི་བཤད་དེ་བྱས། ས་བཅད་དང་པོ་དེ་དེ་རེད། ས་བཅད་གཉིས་པ་དེ་གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ་ཟེར་ཡ་དེ། སྐབས་འདིར་གདམས་ངག་རྒྱལ་སྲས་ལག་ལེན་སོ་བདུན་མའི་ཆོས་དེ་ཡིན་ཙང་། གདམས་ངག་རྒྱལ་སྲས་ལག་ལེན་སོ་བདུན་མའི་ཆོས་དེ་ལ་ཨ་ནི་གུས་པ་དང་དགའ་པོ་དད་པ་སྐྱེ་བའི་ཆེད་དུ་ཨ་ནི་རྒྱལ་སྲས་ལག་ལེན་གྱི་ཆོས་དེ་གི་ཆེ་བ་ཟེར་དུས་ཁྱད་ཆོས་ཡོན་ཏན་བསྟན་གྱི་ཡིན་ཞེས། ད་དེ་ནས་ས་བཅད་གསུམ་པ་དེ་ལ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ་ཟེར་ཡ་དེ་གི། མཛད་པ་པོའི་གི་ཆེ་བ་ཁྱད་ཆོས་ཡོན་ཏན་དང་། ཆོས་ཀྱི་ཁྱད་ཆོས་ཡོན་ཏན་དེ་གཉིས་དང་ལྡན་པའི་ཆོས་རྒྱལ་སྲས་ལག་ལེན་སོ་བདུན་མ་དེ་ལ། ཆོས་ཉན་མཁན་གྱིས་ག་འདྲ་སེ་ཉན་དགོས་རེད། བཤད་མཁན་གྱིས་ག་འདྲ་སེ་བཤད་དགོས་རེད་ཟེར་ཡ་དེ་ལ་ཆེ་བ་གཉིས་དང་ལྡན་པའི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའོ་ཟེར་དུས་ད་གདམས་པ་དངོས་རྒྱལ་སྲས་ལག་ལེན་གྱི་ཆོས་འདིའི་ཐོག་ནས་ཨ་ནི་སློབ་མ་གཅིག་གིས་ད་སློབ་མ་འདི་གིས་ག་འདྲ་སེ་ཡ་ད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་ཁྲིད་སྟངས་འོ་ད་དེ་གསུང་གི་ཡོད་རེད། འདུག་སེ་བྱས་ནས་ས་བཅད་བཞི་བྱས། ད་ས་བཅད་བཞི་གི་ནང་ནས་ས་བཅད་དང་པོ་དེ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ད་ལྟ་མཛད་པ་པོའི་ཆེ་བ་ཟེར་ཡ་དེ། མཛད་པ་པོ་རྒྱལ་སྲས་ཐོགས་མེད་བཟང་པོའི་ཡོན་ཏན་དེ་ཨ་ནི་ད་ཞུ་ཡ་ཡིན་པ་རེད། ད་སྤྱིར་བཏང་ནས་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་དེ་ག་འདྲ་བྱས་ནས་མཚན་དེ་ཐོབ་པ་རེད་ཟེར་ན། རྒྱལ་སྲས་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་གྱི་ཨ་ནི་ག་སུ་རེད། འཇིག་རྟེན་ན་གྲགས་པའི་ཨ་ནི་ཡུལ་གྱི་རྒྱལ་པོའི་སྲས་ཀྱི་སྐད་ཆ་དེ་མ་ཡིན་པ། ད་ལྟ་ཆོས་ཕྱོགས་ནས་གསུངས་བསྡད་ཡ། བསྟན་བཅོས་ནས་གསུངས་བསྡད་ཡ། བཀའ་དང་བསྟན་བཅོས་ནས་གསུངས་བསྡད་ཡ་གི་ཨ་ནི་བདུད་བཞི་ཕྲ་རགས་དང་བཅས་པ་ལས། བདུད་བཞི་ཕྲ་རགས་དང་བཅས་པ་སྤངས་པའི་སྒོ་ནས་རྒྱལ་བ་ཡིན་མཁན་གྱི་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཆེ། དེ་ཡི་སྲས་ཟེར་ཡ་དེ་དེའི་གསུང་ལས་སྐྱེས་ཤིང་ཐུགས་ཀྱི་སྲས་སུ་གྱུར་པ། ཨ་ནི་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་ཡ་འཁྲུངས་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལ་རྒྱལ་བའི་སྲས། རྒྱལ་སྲས་བྱས། དེ་ཡིན་དུས་སྐབས་འདིར་རྒྱལ་སྲས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ལ་གོ་རྒྱུ་བྱས། ཐོགས་མེད་བཟང་པོ་ཞུ་ཡ་དེ། རྒྱལ་སྲས་ཐོགས་མེད་ཟེར་ཡ་དེ་ཞུ་ཡ་དེ། ཁོ་རང་གི་མཚན་ལ་ཐོགས་མེད་བཟང་པོ་ཞུ་གི་ཡོད་ཙང་དེའི་མཚན་ཟུར་གྱི་ཐོག་ནས་རྒྱལ་སྲས་ཐོགས་མེད་ཟེར་ནས་འདུག་གསུངས་ཡིན་པ་རེད། ད་དེ་ནས་ཁོང་ཨ་ནི་ད་ནས་ཡར་བརྩིས་པའི་ལོ་800་ཙམ་གྱི་སྔ་རོལ་དུ་ཨ་ནི་བོད་ལ་ཡ་ཨ་ནི་བྱུང་ག་སུ་རེད་བྱོན་པ་དང་། ད་དེ་དུས་ད་བུ་སྟོན་ཐམས་ཅད་མཁྱེན་པ་ཕེབས་པའི་དུས་ཚོད་དང་དུས་མཉམ་འདྲ་པོ་བྱས། ད་ཁོང་པའི་ཅིག་གི་ཕ་མའི་ད་ཨ་མའི་མངལ་གྱི་ནང་ལ་བཞུགས་དུས་ནས་ཨ་ནི་ཅིག་གི་རྟགས་དང་མཚན་མ་གཞན་དང་མི་འདྲ་བ་དེ་འདྲའི་ཨ་ནི་བྱུང་བ་དང་། མ་ ཅིག་འཁྲུངས་དུས་ཡིན་ན་ཡང་རྟགས་མཚན་མི་འདྲ་བ་དེ་འདྲའི་བྱུང་ཡོད་རེད། ཨ་ནི་གང་ལྟར་ཅིག་མིའི་ལུགས་དང་མཐུན་པའི་ཐོག་ནས་མར་སྐུ་འཁྲུངས་ནས། སྐུ་ཆུང་ངུའི་དུས་ནས་ཨ་ནི་བའི་སེམས་ཅན་ཉམ་ཐག་པ་ལ་ཡང་གཟིགས་ཡོང་དུས་ཨ་ནི་སྙིང་རྗེ་ཆེན་པོའི་བག་ཆགས་ཨ་ནི་བའི་རང་བཞིན་གྱིས་བའི་ཡོད་བསྡད་མཁན་དེ་འདྲ་ཅིག་གི་ཨ་ནི་ཅིག་གི་ད་སྐུ་ན་ཆུང་དུས་ནས་དེ་འདྲ་ཅིག་ཡོད་པ་རེད། དེ་ནས་རིམ་པས་རིམ་པས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་སངས་རྒྱས་ཀྱི་ཆོས་ལ་ཡང་ཨ་ནི་ཐོས་པ་ད་གང་ལྟར་ཅིག་ཐོས་པ་རྒྱ་ཆེན་པོ་མཛད། དེ་ནས་བསམ་པའི་སྒྲོ་འདོགས་བཅད་དགོས་ཡ་དེ་གི་རེད་བཅད། དེ་ནས་སྒོམ་ཉམས་ལེན་ལ་ཡ་ཨ་ནི་བའི་ཅིག་གི་གཅིག་ཏུ་བརྩོན། དེ་ཡང་གཙོ་བོ་བྱང་ཆུབ་ཀྱི་སེམས་ལ་ཨ་ནི་ཉམས་ལེན་གྱི་མཐིལ་དུ་མཛད་ནས། ཨ་ནི་ཕྱག་དཔེ་ནས་གསུངས་པ་ནང་བཞིན་གྱི་འདུན་པ་གཉིས་དང་ལྡན་པའི་བྱང་ཆུབ་ཀྱི་སེམས་མཚན་ཉིད་ཚང་བ་རྣམ་པར་དག་པ་ཞིག་རང་གི་ཐུགས་རྒྱུད་ལ་ཡང་འཁྲུངས་བྱས། དེ་འདྲའི་གི་དེ་ནི་བའི་སྐྱེས་མཆོག་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་དེ་དུས་ཨ་ནི་ཅིག་གི་དངུལ་ཆུ་ཐོགས་མེད་བཟང་པོ་ལ་ཡ་ཨ་ནི་ཅིག་གི་མི་རྣམས་ཀྱིས་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་བྱས་ནས་བྱང་ཆུབ་སེམས་དཔའ་ཐོགས་མེད་བཟང་པོ་ཟེར་འདུག་བྱས་ནས་ཨ་ནི་མཚན་འདུག་བྱས་ད་ཡོངས་གྲགས་འདྲ་བོ་ཅིག་ཆགས་ནས་འདུག་ཡིན་པ་རེད། འོ་ད་དེ། འོ་ད་འདུག་སེ་བྱས། ད་དེ་ནས་ཁོང་གིས་ཅིག་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་རླབས་ཆེན་མཛད། འགྲོ་བ་སེམས་ཅན་ལ་ཡང་ཆོས་ཀྱི་འཁོར་ལོ་བསྐོར་བའི་སྒོ་ནས་ཨ་ནི་བའི་ཕན་བཏགས་པའི་མཛད་པ་བསམ་གྱིས་མི་ཁྱབ་པ་མཛད་བྱས་འདུག་སེ་བྱས། དེ་ནས་སྐབས་དེ་དུས་ཀྱི་འགྲོ་བ་སེམས་ཅན་དང་མ་འོངས་པའི་གི་ཨ་ནི་འགྲོ་བ་སེམས་ཅན་རྣམས་ལ་ཕན་པར་བྱ་བའི་ཆེད་དུ་ཨ་ནི་བསྟན་བཅོས་ཨ་ནི་མཛད། བསྟན་བཅོས་ཀྱི་ནང་ནས་ཀྱང་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་ཡ་གི་ཨ་ནི་བསྟན་བཅོས་དེ་འདྲ་ཅིག་གང་ལྟར་ཁྱེད་རང་ཚོ་ཨ་ནི་བྱང་ཆུབ་སེམས་དཔའ་ཅིག་བྱེད་འདོད་ཡོད་པ་ཡིན་ན། ཨ་ནི་རྒྱལ་སྲས་ཀྱི་ལག་ལེན་37གྱི་ཨ་ནི་ཡོད་བསྡད་པ་དེ་ཉམས་ལེན་དེ་འདྲ་བྱེད་དགོས་རེད་བྱས་ནས་ཨ་ནི་མར་ཅིག་གསུངས་བཞག་པའི་བསྟན་བཅོས། འོ་ད་དེ་འདྲས་ཀྱི་བསྟན་བཅོས་མཛད་པ་ལ་སོགས་པའི་སྒོ་ནས་མདོར་ན་ཨ་ནི་ཅིག་གི་བསྟན་དང་འགྲོ་བ་ཀུན་ལ་ཕན་པའི་བསམ་པས་ཨ་ནི་ཅིག་བསྟན་འགྲོའི་དོན་ཇི་སྙེད་ཅིག་མཛད་པ་དང་། ཨ་ནི་ཅིག་གི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བཤད་སྒྲུབ་ཀྱི་བསྟན་པ་འཛིན་པར་བྱས་པ། འོ་དེ་འདྲས་ཀྱི་ཐོག་ནས་ད་ཡོངས་སུ་གྲགས་པའི་བྱང་ཆུབ་སེམས་དཔའ་འོ་ད་དངུལ་ཆུ་ཐོགས་མེད་བཟང་པོ་ཟེར་ཅིག་འདུག་བྱུང་བ་རེད་བྱས། འོ་ད་དེ་བར་དུ་མཛད་པ་པོའི་ཆེ་བ་བསྟན་པ་རྣམ་ཐར་མདོར་བསྡུས་ཅིག་ཞུས་པ་ཡིན། རྒྱས་པ་དེ་ད་རྣམ་ཐར་ཆེན་མོའི་ནང་ལ་གཟིགས་རྒྱུ་གནང་འདུག་བྱས། ད་དེ་ནས་ས་བཅད་གཉིས་པ་དེ་ལ་གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་བསྟན་པ་ཟེར་དེ་ཞུས་ན། ད་སྐབས་སུ་བབ་པ་རྒྱལ་སྲས་ལག་ལེན་ཟེར་གྱི་གདམས་ངག་དེ་ལ་ཁྱད་ཆོས་ཡོན་ཏན་ག་འདྲ་ཅིག་ཡོད་རེད་ཟེར་ན། ད་དེ་ལ་ཡ་ཅིག་ད་རྗོད་བྱེད་ཚིག་གི་ཐོག་ནས་ཨ་ནི་བལྟས་པ་ཡིན་ན། འོ་ད་དཔེ་ཅིག་ང་རང་ཚོ་བོད་ཀྱི་སྐད་ཡིག་ཤེས་མཁན་ཅིག་གིས་རྒྱལ་སྲས་ལག་ལེན་སོ་བདུན་མ་དེ་ཀློག་ཡོང་དུས་དཔེ་བརྗོད་པ་བདེ་བ། ཨ་ནི་ཚིག་གི་དོན་དག་དེ་ཚོ་ཨ་ནི་དཔེ་གོ་བདེ་བ། འོ་དེ་འདྲས་ཀྱི་རྗོད་བྱེད་ཨ་ནི་རྗོད་བྱེད་ཀྱི་ཆ་ནས་ཁྱད་ཆོས་དེ་འདྲ་ཅིག་ཡོད་ཡིན་པ་རེད། ད་བརྗོད་བྱ་དོན་གྱི་ཐོག་ནས་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ད་དེ་མིན་ག་རེ་ཟེར་རེད། རྒྱལ་སྲས་ཐོགས་མེད་བཟང་པོ་རང་ཉིད་ཀྱིས་ཐོས་བསམ་སྒོམ་གསུམ་གནང་ནས་ཉམས་མྱོང་དེ་གཞི་ལ་བཞག་ནས་མར་གསུངས་བཞག་པ་ཅིག་ཡིན་པ་ཡིན་དུས། འོ་ཁོང་གིས་མར་གསུངས་ཡོང་དུས་ཁོང་རང་ཨ་ནི་བྱང་ཆུབ་ཀྱི་སེམས་ལ་ཉམས་ལེན་མཐིལ་དུ་མཛད་མཁན་ཡིན་པའི་ཆ་ནས་བས་ད་སྤྱིར་བཀའ་འགྱུར་བསྟན་འགྱུར་དེ་ཚོ་གྲས་དེ་མཁྱེན་པ། དེའི་སྒང་ལ་གཙོ་བོ་འདྲ་པོ་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་རབ། དེ་ནང་ནས་ཀྱང་ཞི་བ་ལྷ་མཆོག་གི་ད་སྤྱོད་འཇུག་དེ་ཚོ་ལ་ཡ་ད་ཉམས་བཞེས་མཛད་ནས་དེ་འདྲའི་ཅིག་གི་ད་དཔེ་རྟོགས་པ་འཁྲུངས་བསྡད་པ་ཅིག་ཡིན་པ་ཡིན་དུས། འོ་དེ་ནི་ཕར་རྒྱལ་སྲས་ལག་ལེན་སོ་བདུན་མ་དེ་མར་བརྩམས་ཡོང་དུས་ཡིན་ན་ཡང་འོ་ད་དཔེ་རྒྱལ་བའི་སྲས་ཀྱི་ཨ་ནི་ཅིག་བྱང་ཆུབ་སེམས་དཔའ་ཅིག་བྱེད་འདོད་ཡོད་མཁན་ཅིག་གི་ཉམས་ལེན་བྱེད་སྟངས་ཀྱི་གོ་རིམ་ཆ་ཚང་གསུངས་བསྡད་མཁན་ཅིག་བརྗོད་བྱ་དོན་གྱི་ཁྱད་ཆོས་གཉིས་པ་དེ་ག་རེ་ཡོད་རེད་ཟེར་ཡིན་ན། ཁོང་ཡང་དེ་དང་མཉམ་དུ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་སྒྲོན་ཟེར་ཡས་དེ་ལ་ཐུགས་རྒྱུས་ཆེན་པོ་ཡོད་པ་འདྲ། དེ་འདྲ་ཡིན་ཙང་བྱང་ཆུབ་ལམ་སྒྲོན་ནས་གསུངས་བཞག་པའི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་གནད་དེ་ཡང་ཆ་ཚང་ཅིག་གསུངས་བསྡད་མཁན་ཅིག་དེའི་སྒང་ལ་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་དེའི་ནང་ལོགས་ལ་དེ་ནས་ཡང་ཅིག་གི་ག་རེ་ཟེར་དགོས་རེད། ཇོ་བོའི་མན་ངག་ཨ་ནི་ཅིག་བློ་སྦྱོང་བརྒྱ་རྩ་དེ་འདྲའི་གི་ཐོག་ལ་ད་བློ་སྦྱོང་གི་ཆོས་ལ་ཨ་ནི་ཁོང་ཡང་ཅིག་གི་ཐུགས་རྒྱུས་ཡོད་པ་ཅིག་ཡིན་དུས་ཡང་བློ་སྦྱོང་གི་གདམས་ངག་དེ་ཡང་ཅིག་བློ་སྦྱོང་ཚུལ་གྱི་mind training བློ་སྦྱོང་ཚུལ་གྱི་གདམས་ངག་དེ་ཡང་ཆ་ཚང་ཡོད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་མདོར་བསྡུས་ན། རྒྱལ་སྲས་ལག་ལེན་སོ་བདུན་མའི་གི་བརྗོད་བྱ་གི་ཐོག་ནས་ཁྱད་ཆོས་དེ་ག་རེ་ཡོད་རེད་ལབ་ན། འོ། ཨ་ནི་ཅིག་གི་བརྗོད་བྱ་གི་ཁྱད་ཆོས་དེ། སྐྱེས་བུ་གསུམ་གྱི་ལམ་རིམ་ཨ་ལས་དང་པོ་འདུག་ཟེར་ནང་ཆོས་ངོ་སྤྲོད་ཀྱི་གནས་སྟངས་ཆ་ཚང་གནས་ཚུལ་ཆ་ཚང་ཚང་བསྡད་མཁན་ཅིག་དེའི་སྒང་ལ་ཨ་ནི་ཅིག་གི་ལམ་རིམ་གྱི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་གནད་ཆ་ཚང་ཚང་བསྡད་མཁན་ཅིག་དེའི་སྒང་ལ་ཨ་ནི་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་དེ་ཨ་ནི་རྩ་བ་ལ་བཞག་ནས་ཨ་ནི་བློ་སྦྱོང་གི་མན་ངག་ཚང་བསྡད་མཁན་ཅིག་དེའི་སྒང་ལ་མར་གསུང་སྟངས་དེ་ཡང་ཉམས་ལེན་གྱི་རིམ་པ་བྱས་ནས་གསུངས་བསྡད་པ་ཅིག་ཡིན་པ་ཡིན་དུས། འོ་ད་དེ་པའི་ག་རེ་ཟེར་དགོས་རེད། ལག་ཏུ་བླངས་བདེ་བ། དོན་དག་མདོར་བསྡུས་ན་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པ་ཆ་ཚང་ཞིང་ལག་ཏུ་བླངས་བདེ་བའི་ཁྱད་ཆོས་ཡོད་བསྡད་པའི་ཨ་ནི་ཆོས་ཅིག་ཆགས་ཀྱི་འདུག་འོ་ད་དེ་གི་ཆོས་ཁུངས་མ་རེད། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ་དེ་རེད། ད་ང་རང་ཚོ་ད་ལྟ་གསན་མཁན་ཚོ་གིས་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ན་ག་འདྲ་ཅིག་ཡིན་པ་མདོར་བསྡུས་སྙིང་པོ་ཅིག་ཤེས་པ་བྱེད། དེའི་གསུངས་བཞག་པའི་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མ་ཟེར་གྱི་ཨ་ནི་དཔེ་ཆ་འདི་གི་ཆོས་འདི་གི་ཡོན་ཏན་ཁྱད་ཆོས་ག་འདྲ་ཡིན་པ་འོ་དེ་འདྲས་ཅིག་ཨ་ནི་ཅིག་ད་བཤད་པ་གནང་ན། ཨ་ནི་སྤྲོ་བ་སྐྱེ་གི་རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་གི་ཁྱད་ཆོས་ཡོད་རེད་འདི་བྱས། ད་དེ་ནས་ས་བཅད་གསུམ་པ་དེ་ལ་གདམས་ངག་ལ་གུས་པ་མ་རེད། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ་ཟེར་ཡ་འདི་ལ། ད་རབ་ལ་བྱུང་བ་ཡིན་ན་ནི་ཨ་ནི་ཅིག་གི་ཆོས་ཉན་པའི་ཚུལ། ཆོས་བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་ཚུལ་ཟེར་ས་བཅད་གསུམ་ཅིག་ཨ་ནི་ང་རང་ཚོ་སངས་རྒྱས་ཀྱི་གསུང་རབ་ནང་ལ་གལ་ཆེན་པོ་བརྩི་གི་ཡོད་རེད། སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཡོངས་རྫོགས་ཀྱི་ཕྱག་དཔེ་ནང་ལ་དེ་ཡོད་རེད། བྱས་ཙང་བྱུང་ན་རྒྱས་ཤིང་རྒྱས་པ་བྱས་ན་ས་བཅད་གསུམ་དེ་ཆ་ཚང་ཚང་བ་ཅིག་འགྲོ་དགོས་རེད། གལ་ཏེ་དེ་འདྲས་མ་བྱུང་བ་ཡིན་ན་ཡང་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་གཙོ་བོར་བྱས་པའི་སྐབས་ཡིན་པ་ཡིན་ཙང་དེ་འདྲས་ཀྱི་སྐབས་ལ་ཨ་ནི་དེ་འདྲས་ཀྱི་རྒྱས་པོ་མ་འགྲོ་ན་ཡང་། སྤུས་དག་པོ་ཅིག་མ་འགྲོ་ན་ཡང་མ་མཐའ་ཡིན་པས་ཚང་དགོས་ཡ་དེ་ག་འདྲ་ཅིག་རེད་ལབ་ན། ཆོས་ཉན་མཁན་ཅིག་གི་ངོས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་བྱས་རེད་བ། བཅོམ་ལྡན་འདས་ཀྱི་མདོ་ལས། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་བསྟན་པར་བྱ་བའོ། འོ་དེ། ལེགས་པར་ཞེས་པ་དེ་གི་ཀུན་སློང་རྣམ་པར་དག་པ་ཅིག་རབ་ཏུ་ཉོན་ཞེས་པའི་འོ་རེད། ལེགས་པར་ཞེས་པའི་ཚིག་དེ་གི་སྣོད་དྲི་མ་ཅན་ལྟ་བུ་མ་ཡིན་པ། དཔེར་ན་ཅིག་གི་འོ་མ་ལ་སོགས་པའི་ཨ་ནི་ཅིག་གི་བཅུད་ཨ་ནི་བས་ད་རྩ་ཆེན་པོ་དེ་འདྲའི་བླུགས་ས་དེ་སྣོད་ཁོ་རང་ལ་བཙོག་པ་དང་དེ་འདྲས་ཡོད་ན་དྲི་མ་ཡོད་ན་བཅུད་བཟང་པོ་ག་ཚོད་བླུགས་ན་ཡང་ཚང་མ་དྲི་མ་ཅན་དུ་གྱུར་ནས་བཙོག་པ་ཆགས་འགྲོ་གི་རེད། དེ་འདྲའི་ནང་བཞིན་བྱས་ནས་སོ་སོ་གི་ཆོས་ཉན་ཡག་དེ་ཆོས་བདུད་རྩི་ལྟ་བུ་ཅིག་ཉན་གི་ཡོད་རེད་དེ། ཉན་མཁན་གང་ཟག་སོ་སོ་གི་ཆགས་སྡང་རྨོངས་གསུམ་གྱི་ཀུན་སློང་ཅིག་གི་སྒང་ནས་ཉན་པ་ཡིན་ན། ཨ་ནི་ཆོས་རྩ་ཆེན་པོ་ག་ཚོད་ཅིག་སོ་སོ་ལ་ཡ་ཨ་ནི་གཞན་གྱིས་གནང་བ་དང་བླུགས་པ་ལ་སོགས་པ་བྱས་ན་ཡང་རང་གི་ཨ་ནི་ཆོས་ཉན་སྟངས་དེ་ཀུན་སློང་བཙོག་པ་ཆགས་པ་ཡིན་དུས་སྡུག་ཅག་ཆགས་པ་ཡིན་ཙང་ཨ་ནི་ཆོས་དེ་ཨ་ནི་བས་སྐྱོན་ལ་ཡ་འགྱུར་གྱི་རེད། དེ་འདྲ་ཡིན་པ་ཡིན་དུས། སྟོན་པ་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་ཞིང་སྔོན་ལ་འགྲོ། ཞེས་སོགས་གསུངས་པ་ནང་བཞིན་བྱས། སྐབས་འདིར་ལེགས་པར་རབ་ཏུ་ཉོན། ལེགས་པར་ཟེར་དེ་གི་ཨ་ནི་བས་སྣོད་དྲི་མ་ཅན་གྱི་སྐྱོན་ལྟ་བུ་མེད་པ། སོ་སོ་གི་ཆོས་ཉན་པའི་སྐབས་ལ་སྣོད་དྲི་མ་ཅན་ལྟ་བུའི་སྐྱོན་མེད་པ། ཨ་ནི་བས་སྣོད་གཙང་མ་ནང་བཞིན་བྱས་ཀྱི་སེམས་ཀྱི་ཕ་ཀུན་སློང་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་གསལ་བཏབ་བྱས་ཀུན་སློང་རྣམ་དག་ཅིག་གིས་ཉན་དགོས་རེད། དེ་ལེགས་པར་བྱས། ལེགས་པར་རབ་ཏུ་ཉོན་ཞེས་པའི་ཚིག་འདི་གིས་ཨ་ནི་ སྣོད་དེ་ཁ་སྦུབ་བཞག་པ་ཡིན་ན། སྣོད་གཙང་མ་ཡིན་ན་ཡང་འོ་མའི་བཅུད་ལ་སོགས་པ་བདུད་རྩི་ལ་སོགས་པ་ག་རེ་བླུགས་ན་ཡང་ཚང་མ་ཕྱི་ལོགས་ལ་བུད་བྱས་ནང་ལ་འགྲོ་གི་མ་རེད། དེ་ནང་བཞིན་བྱས་ནས་ཆོས་ཉན་ས་གཅིག་ལ་ཡང་འགྲོ་ཉན་གྱི་ཡོད་པའི་དབང་དུ་བཏང་ན་ཡང་གཉིད་ཁུག་པ་དང་སེམས་ག་བ་ག་ས་ལ་ཡང་ཕྱིར་གཡེང་བ་དང་དེ་འདྲས་ཀྱི་བྱུང་བ་ཡིན་ན། ཨ་ནི་ཆོས་རྩ་ཆེན་པོ་ག་ཚོད་བླུགས་བཤད་པ་ཡིན་ན་ཡང་སོ་སོའི་ཨམ་ཅོག་ནང་ལ་གོ་རོགས་མ་བྱེད། ཨམ་ཅོག་ལ་གོ་ན་ཡང་ཝང་ཝང་ཝང་འདྲ་པོ་ཅིག་མ་གཏོགས་ཚིག་དང་དོན་དང་གནད་འགག་དེ་ཚོ་བྲལ་ཏེ་སེམས་ཀྱི་ནང་ལ་སླེབས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་སྣོད་ཨ་ནི་ཅིག་གི་ཁ་སྦུབ་པ་ལྟ་བུའི་སྐྱོན་དེ་འདྲས་མེད་པ་ཨ་ནི་ཡག་པོ་བྱས་ནས་ཨ་ནི་ཉན་དགོས་རེད། ད་དོན་དག་མདོར་བསྡུས་པ་ཡིན་ན། ཨ་ནི་དོ་སྣང་ཡག་པོ་སྤྲད་བྱས། གང་ལྟར་ལུས་ཆོས་གྲལ་ལ་གནས་པ་ནང་བཞིན་སེམས་ཡང་ཆོས་གྲལ་ལ་གནས་ཐུབ་པའི་ཐོག་ནས་ཆོས་ཡག་པོ་བྱས་ནས་གསན་དགོས་རེད། འདི་བྱས། ད་གསུམ་པ་དེ་ལ། དེ་ནི་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ་ཟེར། ད་དེ་དེ་རེད། ལེགས་པར་རབ་ཏུ་ཉོན། གསུམ་པ་དེ་ཡིད་ལ་ཟུངས་ཤིག་ཡིད་ལ་ཟུངས་ཤིག་ཞེས་པའི་ཚིག་འདི་ཡིས་ཨ་ནི་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ། སྣོད་ཞབས་རྡོལ་ཡོད་ན། སྣོད་ནང་ལ་ཨི་ཁུང་བུད་ཡོད་ན། ད་བདུད་རྩི་ལ་སོགས་པ་དེ་འདྲའི་བླུགས་ཡོང་དུས་དང་པོ་འགྲོ་གི་ཡོད་པའི་བཟོ་འདྲ་གཅིག་ལ། གང་འཚམ་གཞུག་གུ་དེ་ཚང་མ་འོག་ནས་ཨི་ཁུང་ནས་ཐོན་ནས་གཞུག་གུ་ག་རེ། ནང་ཆོས་ག་རེ་བཤད་སོང་། གནད་འགག་ག་རེ་ག་རེ་བཤད་སོང་ཟེར་དུས་གཞུག་གུ་ཅིག་ཚང་མ་དྲན་པ་བརྗེད་ནས་ཅིག་མེད་བསྡད་མཁན་ཅིག་ཨོ་དེ་འདྲས་བྱུང་ན་གྱོང་ཆེན་པོ་ཡོད་རེད། ཨོ་དེ་འདྲས་མ་ཡོང་བའི་ཆེད་དུ་སྣོད་དེ་ཡང་ཞབས་རྡོལ་བ་མ་ཡིན་པ་དགོས་རེད། དེ་ནང་བཞིན་ང་རང་ཚོ་གི་ཆོས་ཉན་པའི་སྐབས་ལ་གོང་དུ་བཤད་པའི་ཀུན་སློང་རྣམ་དག་དང་དོ་སྣང་ཡོད་པ་གཉིས་ཀྱི་སྒང་ལ། གང་བཤད་པ་དེ་བྱུང་ན་ཚིག་དང་དོན་ཐམས་ཅད་100%ནས་100ཟིན་ཐུབ་པ་བྱེད། ཉར་ཐུབ་པ་བྱེད། དེ་མེད་ན་ཡང་90%། དེ་མེད་ན་ཡང་80%། དེ་མེད་ན་ཡང་70 60། གང་ལྟར་30 40 50ཡིན་པ་ཡིན་ན་ཡང་དེ་འདྲའི་གཅིག་ད་མ་མཐའ་ཉན་ཐུབ་པ་ཅིག་བློ་ལ་ཉར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་ལ་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་བསྟན་པར་བྱའོ་ཞེས་པའི་ཚིག་འདི་གིས་ཆོས་ཉན་ཚུལ་འདི་བྱས། ད་ཆོས་བཤད་མཁན་འདི་གིས་ག་འདྲས་བཤད་དགོས་རེད་ལབ་ན། གཅིག་པ་རེད། ཆོས་ཉན་མཁན་དེ་ལ་ཀུན་སློང་རྣམ་དག་ལ་སོགས་པ་དགོས་པ་ནང་བཞིན་ཆོས་བཤད་མཁན་དེ་ཡང་ཀུན་སློང་རྣམ་དག་ཅིག་དགོས་རེད། དེ་མེད་ན་འདྲ་ཆགས་པོ་ར་བྱས་ནས་ཅིག་གདན་སྒང་ལ་བསྡད་བཤད་ཡ་དེ་པའི་ཆོས་བཤད་ཀྱི་ཡོད་ཅིག་ཀུན་སློང་དེ་ཆོས་མ་ཡིན་པ་འཇིག་རྟེན་ཅིག་ད་གང་ལྟར་གཏམ་སྙན་གྲགས་དང་ཐོབ་གོ་ས་དང་དཔལ་འབྱོར་ལོངས་སྤྱོད་དང་ཨ་ནི་དེ་འདྲའི་རྐྱང་རྐྱང་ཅིག་སྒང་ལ་ཕྱིན་པ་ཡིན་ན། འོ་ད་བཤད་རྒྱུ་ཆོས་བཤད་དགོས་པ་རེད་དེ། ཆོས་བཤད་མཁན་གང་ཟག་ཀུན་སློང་གི་ཐོག་ནས་ཚང་མ་ད་འཇིག་རྟེན་ཆོས་བརྒྱད་ལ་འགྲོ་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་ཙང་ཆོས་བཤད་མཁན་གྱི་ངོས་ནས་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། ཨ་ནི་མཛོད་ཡིན་པ་ཡོད། ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་བསྟན། བྱས་ཙང་ཀ་ཆོས་བཤད་མཁན་གྱི་ངོས་ནས་ཀུན་སློང་རྣམ་དག་ཆོས་ཅན་ཉོན་མོངས་ཅན་མ་ཡིན་པ་ཅིག་དགོས། དེའི་སྒང་ལ། ཆོས་གང་བཤད་པ་དེ་ང་ཀུན་སློང་རྣམ་དག་ཡིན་ད་ལབ། ཆོས་དེ་བཤད་ཡོང་དུས་ཕྱི་ཐང་ལོག་ནས་གབ་ཅི་ག་ལུག་ནོར་འཁྲུལ་རྐྱང་རྐྱང་ཕར་བཤད་ནས། དཔེར་ན་ཆ་བཞག་ན། གང་བདག་མེད་ཀྱི་དོན་སྟོང་ཉིད་ཀྱི་དོན་ཚང་མ་ཕྱིན་ཅི་ལོག་ནས་འགྲེལ་བཤད་རྒྱག་ཡ། དེ་ནས་བྱང་ཆུབ་ཀྱི་སེམས་དེ་ཚོ་འགྲེལ་བཤད་ཕྱིན་ཅི་ལོག་རྒྱབ་བསྡད་ཡ། འོ་ད་དེ་འདྲས་ཀྱི་ཐོག་ནས་གང་ལྟར། རྒྱལ་བའི་དགོངས་པ་དང་མཐུན་པ། བཀའ་འགྱུར་བསྟན་འགྱུར་གྱི་ཨ་ནི་དགོངས་པ་དང་མཐུན་པ་གཅིག་གི་ཆོས་དེ་མ་བཤད་པ་བྱས། སོ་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 གི་ཨ་ནི་མིའི་ངོ་ལ་ལྟ་གི་ལྟ་གི་ཁེ་བཟང་རག་ཡ་ལ་ལྟ་གི་ལྟ་གི་འདོད་པ་དང་བསྟུན་ནས་གང་བྱུང་མང་བྱུང་ཆོས་བཤད་བཞག་ན། ད་འདི་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཆོས་བཤད་དུས་ག་རེ་བཤད་དགོས་རེད་ཟེར་ན། རྒྱལ་བའི་དགོངས་པ་དང་མཐུན་པ། ཨ་ནི་ཅིག་བཀའ་འགྱུར་བསྟན་འགྱུར་གྱི་དགོངས་པ་དང་མཐུན་པ། རང་གི་པའི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་ཨ་ནི་པའི་མཚན་ལྡན་གྱི་སྐྱེས་བུ་རྣམས་ཀྱིས་ཨ་ནི་ཅིག་གི་མ་ཆོས་མཚན་ལྡན་གསུངས་པ་དེ་དང་འཚམས་པ་དེ་འདྲ་ཅིག་གི་མ་བཤད་དགོས་རེད། དེ་འདྲ་ཡིན་ཙང་ཆོས་ཅན་ཉོན་མོངས་ཅན་མིན་པ། མདོ་སོགས་ཇི་བཞིན་ཡང་དག་སྟོན། མདོ་སོགས་ཇི་བཞིན་ཡང་དག་སྟོན། དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་རེད། ཆོས་ཉན་མཁན་གྱིས་ག་འདྲས་བྱེད་དགོས་ཡོད་པ་གཅིག་དང་བཤད་མཁན་གྱིས་ག་འདྲས། ད་ཉན་མཁན་འདི་ལ་ད་གིན་གཅིག་ཞུ་ཡ་བྱས་ཤག་བཞི་བརྒྱ་པའི་གི་ཚིག་འདི་གནད་འགག་རེད། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་སྣོད་ཅེས་བྱ་བར་ཤེས། ད་ཆོས་ཉན་ཡོང་དུས་ལྷག་པར་དུ་ནང་ཆོས་ངོ་སྤྲོད་དང་སློབ་སྦྱོང་བྱེད་པའི་སྐབས་ལ་བློ་གཟུ་བོར་གནས་ནས་ཆོས་ཉན་ཡ། གཟུར་གནས། བློ་དང་ལྡན་པ་ཟེར་དུས་སོ་སོའི་གི་ཤེས་རབ་དེ་གི་དེ་བེད་སྤྱོད་བཏང་ནས་ཤེས་རབ་གཏད་སོ་ཡོད་པ། ཨ་ནི་གཙོ་བོ་འདྲ་བོ་དེ་དོན་གཉེར་ཡོད་པ་ཅིག་དགོས་རེད། ཅིག་དོན་གཉེར་མེད་པ་དང་ཉ་པ་ཉོས་པས་སོང་བ་དང་། ང་རང་ཚོ་ད་དཔེར་ན་ང་ཅིག་གི་ཉམས་མྱོང་མང་པོ་ཡོད་རེད་བ། མི་མང་རབ་ཏུ་བྱུང་བ་ གྲྭ་བཙུན་ཚོ་ལ་ཆོས་བཤད་ཡོད་རེད། མི་མང་ལ་ཆོས་བཤད་རེད། སློབ་གྲྭ་ཁག་ལ་ཆོས་བཤད་རེད། སྐབས་རེ་ང་ཚོ་སློབ་གྲྭ་སྡེ་བ་ལ་ཡར་འགྲོ་དུས་ཅིག་གཏམ་བཤད་ར་བྱེད་ཡོང་དུས་ཨ་ནི་འོ་སྡེ་བ་ལ་ཡར་མ་ཉན་ནས་སྐད་ཆ་འདྲ་མི་འདྲ་བཤད་ནས་དེ་ནས་དེ་འདྲས་བྱས་ནས་རྦད་དེ་ཟིང་ར་ཅིག་ཕར་རྒྱབ་ཅིག་ཡོང་གི་འདུག་བ། འོ་དེ་འདྲས་བྱས་པ་ཡིན་ན་ཨ་ནི་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཡིན་ཙང་བློ་གཟུ་བོར་གནས་པ། ཨ་ནི་ཅིག་བློ་གྲོས་དང་ལྡན་པ། དེ་ནང་ནས་ཀྱང་དོན་གཉེར་དང་ལྡན་པ་ཟེར་ཏེ་ད་ག་རེ་གསུང་གི་ཡོད་ན། ད་རིང་ང་ཅིག་གི་སྐར་མ་40་50་གང་ལྟར་ཆུ་ཚོད་1་གི་མན་ལ་ཡ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཆོས་ཅིག་ཉན་གི་ཡོད་རེད། ནང་ཆོས་ངོ་སྤྲོད་ཅིག་ཉན་གི་ཡོད། ད་ད་རིང་ང་ལ་བློ་སྐྱེད་གསར་པ་ཅིག་ག་རེ་ཅིག་གི་ཕན་ཐོགས་ཡོད་པའི་གི་ཆོས་ག་རེ་རེ་ཅིག་གསུང་གི་འདུག་ཨ་ཟེར་ནས་ཅིག་གི་དོན་གཉེར་བྱས་ནས། ཅིག་གི་ཡག་པོ་ཉན་ཐོ་རྒྱབ། ད་ཡང་སང་ཉིན་ཡོད་རེད་ཟེར་དུས་སང་ཉིན་ད་རིང་དང་མ་འདྲ་བའི་ཡང་ཅིག་བརྗོད་གཞི་གསར་པ་ག་རེ་ཐོག་ནས་གསུང་གི་ཡོད་ན། ཡང་གནངས་ཉིན་ག་རེ་དེ་འདྲས་བྱས་ནས་ཉི་མ་རེ་རེ་ལ་བརྗོད་གཞི་མི་འདྲ་བའི་སྒང་ནས་ཨ་ནི་ཕན་ཐོགས་ཡོད་པའི་ཆོས་རེ་རེ་བཤད་ཡ་དེ་སོ་སོ་བདག་པོ་བརྒྱབ་ན། ད་གིན་ཞུ་བ་ནང་བཞིན་གལ་ཏེ་ཆུ་ཚོད་38་ཅིག་བཤད་ཡ་ཡིན་ན། ཆུ་ཚོད་རེ་རེ་རེ་ནང་ལ་སོ་སོ་ལ་ཡོན་ཏན་རེ་རེ་སྐབས་རེ་ཡོན་ཏན་གཉིས་གསུམ་མང་པོ་རང་ལ་ཐོབ་ཡ་ཡོད་རེད། ཅི་ལྟར་དེ་ཁེ་ཕན་ཆེན་པོ་རེད་བ། འོ་དེ་ཡིན་པ་ཡིན་དུས། དོན་གཉེར་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། འོ་ད་དེ་རེད། གཟུར་གནས་བློ་ལྡན་དོན་གཉེར་བས། ཉན་པོ་གནོད་བྱེད་བྱ་བར་ཤེས་སོ། འོ་འདི་ཚང་བ་བྱས། ད་ཆོས་བཤད་མཁན་གྱིས་ད་གིན་ཞུས་པ་ནང་བཞིན་ཆོས་ཅན་ཉོན་མོངས་ཅན་མིན་པ་མདོ་སོགས་ཇི་བཞིན་ཡང་དག་བསྟན། དེ་ནས་ཆོས་བཤད་པའི་གནས་སྐབས་ལ་ཡང་བྱུང་ན་སྔོན་ལ་ཀུན་སློང་བཅོས། དེ་ནས་ཆོས་བཤད། དེ་ནས་ཐ་མ་བསྔོ་བ་སྨོན་ལམ་བྱས། སྦྱོར་དངོས་མཇུག་གསུམ་ཚང་བ་ཡག་པོ་བྱུང་བ་ཡིན་ན་མཚན་ལྡན་ཆགས་ཀྱི་ཡོད་རེད། ད་ང་རང་ཚོ་ཆོས་འཆད་ཉན་བྱེད་སྟངས་འདི་འདྲས་ཅིག་གནང་ན་འགྲིག་གི་རེད་ཟེར། ད་མདོར་བསྡུས་འདི་ཡིན་ད། དེ་གི་ས་བཅད་གསུམ་པ་དེ་ལ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་ཟེར་ཏེ་འདི་འགྲིག་པ་བྱས། ད་དེ་ནས་ས་བཅད་བཞི་པ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའོ་ཟེར་ཏེ། ད་རྒྱལ་སྲས་ལག་ལེན་སོ་བདུན་མའི་གི་གདམས་པ་དངོས་ད་དབུ་ནས་མར་བྱས་ནས་ད་འགྲོ་ཡ་རེད། དེ་ཡིན་པ་ཡིན་ཙང་ད་རིང་ངེད་ཀྱི་ཨ་ནི་ཉི་མ་དང་པོའི་གི་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཆོས་ཐུན་དང་པོ་གི་ཚོད་དེ་ལ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ས་བཅད་ཐོག་མར་དགེ་བ་སླད་ཀྱི་དོན་ཟེར་འདི་ཁྲིད་དགོས་བསམ་བསྡད་ཡོད་རེད། ད་དེ་ལ་ཡང་ནང་གསེས་ས་བཅད་གསུམ་ཡོད་པའི་ནང་ནས་བསྟན་བཅོས་ཀྱི་མཚན་དང་མཆོད་པར་བརྗོད་པ་དེའི་ཁྲིད་འདི་བར་དུ་བཞག་ཡ་ཡིན། དེ་ཡིན་དུས་ད་དེ་ནས་མར་ཅིག་གཟིགས་ཨ། བཞི་པ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ་གསུམ་བྱས། ཐོག་མར་དགེ་བ་སླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན། ཐོག་མར་དགེ་བ་སླད་ཀྱི་དོན་ཟེར་ཡ་འདི་ལ་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ཡོད་རེད། བར་དུ་དགེ་བ་གཞུང་གི་དོན་ཟེར་ཡ་དེ་ལ་ལག་ལེན་37་བཏོན་བཞག་པའི་རྩ་བ་ཤོ་ལོ་ཀ་37་ཡོད་རེད། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དེ་ལ་བསྔོ་བ་སྨོན་ལམ་དེ་རེད་འདུག་བྱས། ད་དེའི་ནང་ནས་དང་པོ་ལ་གསུམ་ཟེར་དུས་ཐོག་མར་དགེ་བ་སླད་ཀྱི་དོན་དེ་ལ་གསུམ། བསྟན་བཅོས་ཀྱི་མཚན་དང་མཆོད་པར་བརྗོད་པ་བརྩམ་པར་དམ་བཅའ་བའོ། དེའི་ནང་ནས་དང་པོ་ནི་ཟེར་དུས་ད་བསྟན་བཅོས་ཀྱི་མཚན་འདི་རེད་བ། བསྟན་བཅོས་ཀྱི་མཚན་དེ་རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཞེས་བྱ་བ་བཞུགས་སོ། ད་དེ་རེད། གང་ལྟར་རྒྱལ་བའི་སྲས་ཟེར་དུས་བྱང་ཆུབ་སེམས་དཔའ་བྱས། བྱང་ཆུབ་སེམས་དཔའི་གི་ལག་ལེན་ཟེར་དུས་ཉམས་ལེན་བྱེད་ཡ། ཨ་ནི་དོན་ཚན་37། སྤྱིར་བཏང་ད་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། བྱང་ཆུབ་སེམས་དཔའི་ཉམས་ལེན་ལ་མཐའ་མེད་པ་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་མཐའ་ཡས་པ་ཞིག་ཡོད་རེད། བཟང་སྤྱོད་ཀྱི་ནང་ལ་ཡང་གསུངས་ཡོད་རེད། ཡིན་ན་ཡང་སྙིང་པོ་བསྡུས་པ་འདྲ་པོ་དེ་37་འདུག་བྱས་ནས། རྒྱལ་བའི་སྲས་ཀྱི་ལག་ལེན་37་ཅིག་ཨ་ནི་བསྟན་མཁན་གྱི་བསྟན་བཅོས་ཡིན་ཙང་། རྒྱལ་བའི་སྲས་ཀྱི་ལག་ལེན་སོ་བདུན་མ་ཞེས་བྱ་བ་བཞུགས་སོ། ད་འདི་ང་རང་ཚོ་ད་ལན་ཆོས་བཤད་ཡག་གི་ནང་ཆོས་ངོ་སྤྲོད་བྱེད་ཡག་གི་ཨ་ནི་དཔེ་ཆ་གི་མཚན་འདི་བྱས། ད་དེ་ནས་ས་བཅད་གཉིས་པ་མཆོད་པར་བརྗོད་པ་ཟེར་དེ་རེད། ད་མཆོད་པར་བརྗོད་པ་ཟེར་ཡ་དེ་ལ་རྩ་བ་བྱས་ན་ག་རེ་ཆགས་ཀྱི་ཡོད་རེད། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཟེར་ནས། འོ་ད་དེ་བར་དུ་ཨ་ནི་མཆོད་བརྗོད་ཡིན་པ་རེད། ད་ངས་མཆོད་བརྗོད་དེ་ལ་ཡ་ཨ་ནི་ཚིག་འགྲེལ་དང་དོན་འགྲེལ་གཉིས་ཀྱི་ཐོག་ནས་མར་ཞུ་རྒྱུ་བྱས། དེ་ནང་ནས་དང་པོ་ཚིག་འགྲེལ་དེ་ཞུས་པ་ཡིན་ན། ན་མོ་ལོ་ཀེ་ཤྭ་ར་ཡ་ཟེར་ད། དེ་རྒྱ་གར་གྱི་སྐད་ཀྱི་ཐོག་ནས་མཆོད་པར་བརྗོད་པ་ཡིན་དུས། ཨ་ནི་སཾ་སྐྲྀ་ཏའི་སྐད་ནང་ལ་ན་མོ་ཞེས་པ་དེ་གིས་ཨ་ནི་གུས་ཞབས་བྱས་པ། གུས་པས་འདུད་པ། དེ་ནས་ཕྱག་འཚལ་བ། འོ་དེའི་དོན་ཡིན་པ་རེད། ན་མོ་ཟེར་དེ། འོ་ན་སུ་ལ་ཕྱག་འཚལ་གྱི་ཡིན་ཟེར་དུས་ལོ་ཀེ་ཤྭ་ར། ལོ་ཀེ་ཤྭ་ར་ཟེར་དེ་ཚིག་ཁོ་རང་གི་འགྲེལ་བཤད་དེ་ལོ་ཀ་ཟེར་དུས་འཇིག་རྟེན། ཤྭ་ར་ཟེར་དུས་དབང་ཕྱུག་འཇིག་རྟེན་དབང་ཕྱུག་ཟེར། ད་ཡིན་རྒྱུ་སྤྱན་རས་གཟིགས་ཀྱི་མཚན་བྱས། ད་མཛད་པ་པོ་རང་ཉིད་ཀྱིས་མཆོད་པ་བརྗོད་ཡོང་དུས་བླ་མ་དང་སྤྱན་རས་གཟིགས་དབྱེར་མེད་བྱེད་ཀྱི་ཡོད་ཙང་། སྐབས་འདིར་ན་མོ་ནི་ཕྱག་འཚལ་བ་དང་ལོ་ཀེ་ཤྭ་ར་ཟེར་ཡ་དེ་བླ་མ་དང་དབྱེར་མེད་པའི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་ལ། ཤྭ་ར་ཡ་ཟེར་དུས་ལ། ཨ་ནི་ཕྱག་འཚལ། ད་འགྲིག་སོང་ཨ། འདི་བྱས། ད་བོད་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པ་དེ་ལ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་གྱི་གང་སྒྲ་དེ་སྤྱི་སྒྲ་བྱེ་བྲག་ལ་འཇུག་པ་ཡིན་པ་རེད། གཤམ་དེ་ལ་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཟེར་ནས་ཡོད་ཙང་། གང་ཟེར་དེ་སྐབས་འདིར་བླ་མ་མཆོག་དང་སྤྱན་རས་གཟིགས་དབྱེར་མེད་པ་དེ་ལ་གོ་དགོས་རེད། དོན་དག་མདོར་བསྡུས་ན་བླ་མ་སྤྱན་རས་གཟིགས། ད་གང་གིས་ཟེར་དུས་བླ་མ་སྤྱན་རས་གཟིགས་གང་གིས་བྱས། ད་བླ་མ་སྤྱན་རས་གཟིགས་གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཟེར་ཡ་དེ། ཆོས་ཀུན་ཟེར་ཡ་དེ་ཨ་ནི་བླང་དོར་གྱི་ཆོས་ལ་ཟེར་གྱི་ཡོད་མ་རེད། ཤེས་བྱ་ཡི་ཆོས། གང་ལྟར་བདེན་པ་གཉིས་ཀྱིས་བསྡུས་པའི་ཤེས་བྱ་ཡི་ཆོས་ཚང་མ། འོ་ད་ང་རང་ཚོ་རྟག་མི་རྟག་ལ་སོགས་པའི་འགྱུར་བ་ཡོད་མཁན་དང་འགྱུར་བ་མེད་མཁན་གྱི་གང་ལྟར་ཅིག་གི་ཤེས་བྱ་ཡོད་ཚད་ཚང་མ་ཆོས་ཀུན། ད་འགྲོ་འོང་མེད་གཟིགས་ཀྱང་ཟེར་ཡ་དེ་ཨ་ནི་དོན་དམ་བདེན་པའི་དབང་དུ་བཏང་བ་ཡིན་ན། ཡང་ན་ངོ་བོ་ཉིད་ཀྱིས་ཡོད་དམ་མེད་བྱས་ནས་བཏགས་དོན་བཙལ་བའི་དབང་དུ་བཏང་ཡིན་ན་བྱས། ཆོས་ཐམས་ཅད་ལ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་ཨ་ནི་བཏགས་དོན་བཙལ་བ་ཡིན་ན་ཨ་ནི་འགྲོ་བ་དང་འོང་བ་ཡོད་མ་རེད། ཡང་ན་དོན་དམ་བདེན་པའི་དབང་དུ་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པའི་དབང་དུ་བཏང་ན་འགྲོ་བ་དང་འོང་བ་ཡོད་མ་རེད། དེ་འགྲོ་བ་དང་འོང་བ་མེད་པའི་གི་གནས་ཚུལ་དེ་ཨ་ནི་བླ་མ་སྤྱན་རས་གཟིགས་ཀྱིས་ཨ་ནི་གཟིགས་ཡོད་རེད་གསུངས་རེད། ད་འདི་ཟེར་དུས་བླ་མ་སྤྱན་རས་གཟིགས་ཀྱིས་ཆོས་ཀུན་དོན་དམ་བདེན་པའི་དབང་དུ་བཏང་ན་འགྲོ་བ་དང་འོང་བ་མེད་པར་གཟིགས་ཞེས་པའི་ཚིག་འདི་གིས་ཆོས་ཐམས་ཅད་རང་བཞིན་གྱིས་མེད་པའི་སྟོང་ཉིད་གཟིགས་པ་དེ་ལ་གོ་རྒྱུ་རེད། འདི་བྱས། འདི་གིས་ག་རེ་བསྟན་རེད། ཨ་ནི་མཁྱེན་པའི་ཡོན་ཏན། བླ་མ་སྤྱན་རས་གཟིགས་ཀྱི་མཁྱེན་པའི་ཡོན་ཏན་བསྟན། ད་འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི་ཞེས་པའི་ཚིག་འདི་གིས་ཀུན་རྫོབ་བདེན་པའི་དབང་དུ་བཏང་ན། ཡང་ན་མ་བརྟགས་མ་དཔྱད་པའི་ངོས་ནས་བཤད་པ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་ཡོད་རེད། འགྲོ་བ་སེམས་ཅན་ཡོད་པ་ཡིན་ཙང་འགྲོ་བ་སེམས་ཅན་གྱི་དོན་དག་གནས་སྐབས་དང་མཐར་ཐུག་གི་དོན་ཡང་ཤེས་བྱ་ལ་ཡོད་རེད། འགྲོ་བ་སེམས་ཅན་གྱི་གནས་སྐབས་དང་མཐར་ཐུག་གི་དོན་དག་དེ་ཤེས་བྱ་ལ་ཡོད་པ་ཡིན་ཙང་། ཡང་བླ་མ་སྤྱན་རས་གཟིགས་ཀྱིས་ཀུན་རྫོབ་བདེན་པའི་དབང་དུ་བཏང་ན་འགྲོ་བའི་གནས་སྐབས་དང་མཐར་ཐུག་གི་དོན་དེ་ཤེས་བྱ་ལ་ཡོད་པ་ཡིན་དུས་ཡོད་པ་ཡིན་པ་ནང་བཞིན་གྱི་ཐོག་ནས་ཨ་ནི་འགྲོ་བའི་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པ་ལ་གཅིག་ཏུ་བརྩོན་གྱི་ཡོད་རེད་ཞེས་པ་རེད། ད་བརྩོན་གྱི་ཡོད་རེད་ཞེས་པའི་ཚིག་དེ་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། འགྲོ་བའི་དོན་ལ་གཅིག་ཏུ་བརྩོན་ཟེར་དུས་བརྩོན་འགྲུས་ལ་སྐུལ་མ་བཏང་མཁན་དེ་སྙིང་རྗེ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་བླ་མ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་སྙིང་རྗེ་ཆེན་པོ་ཅིག་ཡོད་རེད། དེ་འདྲའི་སྙིང་རྗེ་ཆེན་པོ་དེ་གི་གཞན་དབང་དུ་སོང་ནས་འགྲོ་བའི་དོན་ལ་ཡ་གཅིག་ཏུ་བརྩོན་གྱི་ཡོད། བརྩོན་པ་རེད། ད་བརྩོན་གྱི་ཡོད་རེད་ཟེར་དུས་བརྩོན་པའི་བྱ་བ་ཅིག་ཐོན་དགོས་རེད་བ། བྱ་བ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ནུས་པའི་ཡོན་ཏན། དེ་ཡིན་དུས་འགྲོ་བའི་དོན་ལ་གཅིག་ཏུ་བརྩོན་པར་མཛད་པའི་ཀུན་སློང་དེ་ཨ་ནི་བྱམས་བརྩེ་སྙིང་རྗེའི་ཡོན་ཏན་དེ་བྱས། བརྩེ་བའི་ཡོན་ཏན་བྱས། བརྩོན་པའི་བྱ་བ་གིས་བྱེད་པའི་ནུས་པ་དེ་ནུས་པའི་ཡོན་ཏན་བྱས་ནས། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་ཞེས་པའི་ཚིག་འདི་གིས་བླ་མ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་བརྩེ་བའི་ཡོན་ཏན་དང་ནུས་པའི་ཡོན་ཏན་གཉིས་བསྟན། དེ་གཟིགས་ཡོང་དུས། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་ཞེས་པའི་མཁྱེན་པའི་ཡོན་ཏན། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ་ཟེར་དུས་བརྩེ་བ་དང་ནུས་པའི་ཡོན་ཏན། དེ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་བསྟན་ནས། དེ་འདྲ་བའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དང་ལྡན་པས་བྱས། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པས། ཨ་ནི་བླ་མ་མཆོག་དང་ཟེར་དུས། ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོ་རང་ཉིད་ཀྱི་ཨ་ནི་རྩ་བའི་བླ་མ། ཨ་ནི་བླ་མ་མཆོག་དང་། ཨ་ནི་སྤྱན་རས་གཟིགས་ཟེར་དུས་ཡི་དམ་སྤྱན་རས་གཟིགས་གཉིས་ཨ་ནི་དབྱེ་བ་མེད་བསྡད་པ་གཅིག་ལ་ཡང་མོས་ནས་བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ཟེར་དུས་ དུས་རྟག་ཏུ། ཨ་ནི་སྒོ་གསུམ་ཟེར་དུས་ལུས་ཀྱི་སྒོ། ངག་གི་སྒོ། ཡིད་སྒོ། དོན་དག་མདོར་བསྡུས་ན་ལུས་ངག་ཡིད་གསུམ། སྒོ་ནས་གུས་པ་ཆེན་པོས་ཨ་ནི་ཕྱག་འཚལ་ལོ་ཞེས་པ་འདི་སྐྱབས་སུ་འགྲོ་བའི་སྒོ་ནས་ཨ་ནི་ཕྱག་འཚལ་ལོ་ཞེས་པ་ཡིན་པ་རེད། འོ་ད་དེ་བར་དུ་ཚིག་འགྲེལ་དེ་ཞུས་ཚར་ཡིན། འོ་ཡ། ད་དེ་དེ་བྱས། ཚིག་འགྲེལ་དེ་དེ་འགྲིག་པ་བྱས། ད་དེ་ནས་དོན་འགྲེལ་ཅིག་ཞུ་རྒྱུ་ཡིན། ད་དོན་འགྲེལ་དེ་ད་རིང་འདི་ཧ་ཅང་གལ་ཆེན་པོ་རེད། རྣམ་པ་ཚོ་གིས་ཡག་པོ་བྱས་ནས་གསན་དགོས་པ་རེད། རེད་བ། ད་དོན་འགྲེལ་དེ་ཞུས་པ་ཡིན་ན། རྒྱ་སྐད་ཀྱི་སྒོ་ནས་མཆོད་པར་བརྗོད་པའི་སྐབས་སུ། ཨ་ནི་ན་མོ་ལོ་ཀེ་ཤྭ་ར་ཡ་བྱས་ནས་བླ་མ་སྤྱན་རས་གཟིགས་ཐོན་པ་རེད། བོད་སྐད་ཀྱི་འདི་ནང་ལ་ཡིན་ན་ཡང་། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ་ཞེས་པ་དེ་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དེ་སྤྱན་རས་གཟིགས་ཨ་ནི་ཐོན་གྱི་ཡོད་རེད། ད་དེ་ལ་ཡང་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་མཆོད་བརྗོད་འདི་གི་དོན་འགྲེལ་བྱས་ན་ག་འདྲ་རེད་ཟེར་ན། མཆོད་བརྗོད་འདི་གི་གཙོ་བོ་བླ་མ་དང་། མཆོད་བརྗོད་འདི་གི་རྒྱལ་སྲས་ལག་ལེན་སོ་བདུན་མ་མཛད་མཁན་གྱི་སྐྱེས་མཆོག་དངུལ་ཆུ་ཐོགས་མེད་བཟང་པོ་རང་ཉིད། ཨ་ནི་ཐེག་པ་ཆེན་པོའི་གི་ཨ་ནི་ཉམས་ལེན་པ་བྱང་ཆུབ་སེམས་དཔའ་ཞིག་ཆགས་བསྡད་ཡོད་རེད། ད་ཐེག་པ་ཆེན་པོའི་གི་ཉམས་ལེན་གྱི་ནང་ལ། ཐེག་པ་ཆེན་པོའི་གི་ཡོན་ཏན་ཆེ་སྐྱེད་ཆུང་སྐྱེད་ཚང་མ་བླ་མ་ལ་རག་ལས་ཀྱི་ཡོད་ཙང་བླ་མ་དེ་ཞེ་དྲག་གི་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད། ཡང་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་ཆོས་ཀྱི་གཙོ་བོ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་དེ་གི་རྩ་བ་དེ་ག་རེ་རེད་ཟེར་ན། འོ་ཨ་ནི་ཅིག་གི་སྙིང་རྗེ་ཆེན་པོ་ཟེར་དེ་ཡིན་པ་རེད། ད་སྙིང་རྗེ་ཆེན་པོ་ཟེར་མཁན་དང་ཐུགས་རྗེ་ཆེན་པོ་ཟེར་ཡ་འདི་འདྲས་དེ། ཐུགས་རྗེ་ཆེན་པོ་ཁོ་རང་གི་ངོས་ནས་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། དེའི་སྒང་ལ། ཐུགས་རྗེ་ཆེན་པོ་དེ་ཉིད་ཡི་དམ་གྱི་ལྷ་ཡི་སྐུ་ལ་ཡ་ཤར་བསྡད་པ་དེ་ཨ་ནི་སྤྱན་རས་གཟིགས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། རྒྱལ་སྲས་ལག་ལེན་སོ་བདུན་མའི་གི་བརྗོད་བྱ་གཙོ་བོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཡ་དེ་ཨ་ནི་ཡིན་པ་ཡིན་དུས། དེ་འདྲའི་གི་ཆོས་ཐེག་པ་ཆེན་པོའི་ཆོས་ཉམས་ལེན་རྩ་བ་བྱེད་མཁན་གཅིག་གིས་ག་རེ་གལ་ཆེན་པོ་བརྩི་དགོས་རེད་ཟེར་ན། བླ་མ་དང་བླ་མ་དེ་ཡང་ཨ་ནི་ཡི་དམ་སྤྱན་རས་གཟིགས་ལ་ཡ་ཨ་ནི་དད་གུས་མོས་པ་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་ཡིན་པ་རེད། ཐེག་པ་ཆེན་པོའི་ཆོས་ཡིན་པའི་རྩ་ནས་ལམ་གྱི་རྩ་བ་བླ་མའི་རྣལ་འབྱོར་བཤེས་གཉེན་བསྟེན་ཚུལ་གལ་ཆེན་བརྩི་དགོས་ཡ། ཡང་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་པའི་ཆ་ནས་སྙིང་རྗེ་ཆེན་པོ་ཉམས་ལེན་བྱེད་མཁན་ཅིག་གི་ཡི་དམ་དེ་སྙིང་རྗེའི་ལྷ་མཆོག་སྤྱན་རས་གཟིགས་ལ་བྱེད་དགོས་ཡ། དེ་འདྲ་ཅིག་ཡིན་པ་ཡིན་དུས། ད་ལྟ་མཆོད་བརྗོད་དེ་གིས་ཨ་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་བསྟན་པའི་སྒོ་ནས་བླ་མ་སྤྱན་རས་གཟིགས་ལ་ཨ་ནི་ཕྱག་ཕུལ་བ་རེད་བྱས་ནས་འདི་རྡོག་རྡོག་ཅིག་འདི་བྱས། ད་དེ་དང་ཆབས་ཅིག་ད་ག་རེ་དགོངས་པ་བཞེས་དགོས་རེད་ལབ་ན། ང་རང་ཚོ་ཨ་ནི་ཅིག་གི་བྱང་ཆུབ་ཀྱི་སེམས་ཨ་ནི་ཉམས་ལེན་བྱེད་མཁན་ཅིག་གིས་སྙིང་རྗེ་ཆེན་པོ་ཉམས་ལེན་རྩ་བ་བྱེད་དགོས་པ་ཡིན་དུས། ད་སྤྱན་རས་གཟིགས་ཟེར་ཡ་དེ་ང་རང་ཚོའི་གི་དེ་ཡི་དམ་བསྟེན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། རང་གི་ངོས་ནས་སྤྱན་རས་གཟིགས་ཡི་དམ་བསྟེན་ནས་ཨ་ནི་སྤྱན་རས་གཟིགས་ཀྱི་རྣམ་པར་ཐར་པ་ལ་ཡ་ཅི་ཐུབ་ཀྱིས་ཨ་ནི་སྨོན་ལམ་བརྒྱབ། དེ་དང་མཐུན་པའི་ཉམས་ལེན་བྱས་པ་ཡིན་ན། ག་རེ་ཡོད་རེད་ཟེར་ན། རང་གི་སོ་སོ་དེ་འདྲས་བྱེད་མཁན་གྱི་སོ་སོ་རང་གི་སེམས་དེ་ཨ་ནི་སེམས་པ་བཟང་པོ་ཅིག་ཆགས་འགྲོ་ཡ་ཅིག་དེ་ནས་གཞན་ལ་གནོད་པ་མི་བྱེད་པའི་གནོད་སེམས་ཉུང་དུ་འགྲོ་ཡ་ཅིག་གཞན་ལ་ཕན་པ་བྱེད་པའི་ཕན་པའི་བསམ་པ་ཨ་ནི་ཅིག་གི་གོང་ནས་གོང་དུ་འགྲོ་ཐུབ་ཡ་ཅིག་དེ་འདྲས་ཀྱི་གང་ལྟར་སྤྱན་རས་གཟིགས་ཡི་དམ་བསྟེན་ན་སྤྱན་རས་གཟིགས་ཀྱི་བྱིན་རླབས་དང་པོ་དེ་རང་གི་སེམས་རྒྱུད་དེ་ཨ་ནི་བྱམས་བརྩེ་ཡོད་བསྡད་མཁན་སྙིང་རྗེ་ཡོད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་སྤྱན་རས་གཟིགས་ཀྱི་དངོས་གྲུབ་དང་པོ་དེ་དེ་རེད། འོ་ད་དེ་ཨ་ནི་དཔེ་རྩ་ཆེན་པོ་ཡིན་པ་རེད། དེའི་རྒྱུ་མཚན་ལ་དེའི་ཆ་ནས་ཀྱང་ང་རང་ཚོ་སྤྱན་རས་གཟིགས་ཡི་དམ་བསྟེན་ཡ། དེ་ནས་དེ་གཞི་ལ་བཞག་ནས་སྙིང་རྗེ་དེ་གཞི་ལ་བཞག་ནས་ཁོ་ཡ་ཚད་མཐོ་རུ་མཐོ་རུ་བཏང་ནས་ཨ་ནི་ག་རེ་ཟེར་དགོས་རེད། འོ་ག་རེ་ཟ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ། དེ་ནས་ཅིག་ཆོས་ལ་དམིགས་པའི་སྙིང་རྗེ་ཆེན་པོ། དེ་ནས་དམིགས་མེད་ལ་དམིགས་པའི་སྙིང་རྗེ་ཆེན་པོ། ཨ་ནི་རང་གི་རྒྱུད་ལ་ཡ་སྐྱེས། དེའི་ཐོག་ནས་ཨ་ནི་བྱང་ཆུབ་མཆོག་སེམས་བསྐྱེད། དེའི་ཐོག་ནས་བྱང་ཆུབ་སེམས་དཔའི་བྱ་དཀའ་བའི་སྤྱོད་པ་ལ་ཕར་བསླབ་ཐུབ་ཡ་ཅིག་གི་བྱིན་རླབས་དེ་ཐོབ་ཀྱི་ཡོད་རེད། དེའི་ཐོག་ནས་ཨ་ནི་མྱུར་དུ་སངས་རྒྱས་པ་ཅིག་ཡོང་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་སྤྱན་རས་གཟིགས་ཡི་དམ་དུ་བསྟེན་པ་ཡིན་ན། སྙིང་རྗེ་ཆེན་པོ་ཨ་ནི་གོང་འཕེལ་དུ་འགྲོ་བའི་སྒོ་ནས་བྱང་ཆུབ་ཀྱི་སེམས་ཀྱི་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་སངས་རྒྱས་མྱུར་དུ་ཐོབ་པ་ལ་གནད་ཆེན་པོ་ཅིག་ཡོད་རེད་བྱས་ནས་འདི་གཅིག་བྱས། ད་དེ་ནས་ཕྱོགས་གཅིག་ནས་དེའི་མཛད་པ་པོ་དེ་དངུལ་ཆུ་ཐོགས་མེད་བཟང་པོ་དཔེ་མཁས་པ་ཆེན་པོ་ཡིན་མཁན་ཅིག་ཡིན་དུས། དེའི་ཆོས་དེ་བོད་ལ་ཡང་བརྩམས་པ་རེད། གདུལ་བྱ་གཙོ་བོ་དེ་བོད་མི་རིགས་འདི་དང་མི་རིགས་འདི་ནས་མར་ཆད་བཞག་པའི་ཨ་ནི་ད་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་འདི་གི་དེ་ཆགས་ཡོད་རེད། དེ་འདྲ་ཡིན་ཙང་བོད་མི་རིགས་འདི་དང་ཧི་མ་ལ་ཡའི་མི་རིགས་གཅིག་གི་ངོས་ནས་ཨ་ནི་སྐད་ཆ་བཤད་པ་ཡིན་པ་ཡིན་ན་ཡང་། དངོས་གནས་དྲང་གནས་སྤྱིར་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་བྱེ་བྲག་ཏུ་འཕགས་པ་སྤྱན་རས་གཟིགས་གཉིས་དེ་ཨ་ནི་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཆགས་བསྡད་ཡོད་རེད། འབྲེལ་བ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། བོད་དང་ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་འདྲ་ཅིག་བསླབ་མི་དགོས་པའི་ཐོག་ནས་མ་ཎི་བགྲང་ཡག་གི་ཨ་ནི་གོམས་གཤིས་ཅིག་ཨ་ནི་ཡོད་བསྡད་མཁན་ཅིག་མི་ཚོ་ཡིན་པ་ཡིན་ན་ཡང་སྙིང་རྗེ་ལ་ཡ་ཅིག་དེ་བ་ཅིག་མི་ནད་པ་ཆགས་པ་དང་འབུ་འདྲ་བོ་དེ་འདྲས་དང་སྐྱོ་པོ་རེད་ཟེར་སྙིང་རྗེ་སྙིང་རྗེ་ཟེར་ཡ་ཅིག་གོམས་གཤིས་ཁོ་རང་སླེབས་བསྡད་ཡ་ཅིག་ཡོད་རེད། འོ་ད་དེ་ཨ་ནི་སྟོན་པ་ཐུབ་པའི་དབང་པོ་དང་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་ངས་ད་རིང་འདིར་ཆོས་གསན་མཁན་གྱི་ནང་ལ་བོད་པའི་གཞོན་སྐྱེས་ཀྱིས་གཙོ་བོར་བྱས་པའི་ཨ་ནི་བོད་པའི་མི་མང་དང་ཧི་མ་ལ་ཡའི་རི་རྒྱུད་ཨ་ནི་བོད་སྐད་ཤེས་མཁན་མང་པོ་ཅིག་ཡོད་པ་ཡིན་དུས་ད་ངས་འདིར་གཅིག་གིས་སྟོན་པ་བཅོམ་ལྡན་འདས་དང་སྤྱན་རས་གཟིགས་གཉིས་དེ་དང་ཨ་ནི་ང་རང་ཚོ་བོད་པའི་མི་རིགས་དང་ཧི་མ་ལ་ཡའི་རི་རྒྱུད་བར་དུ་ལ་འབྲེལ་བ་ག་རེ་ཡོད་རེད། སྤྱན་རས་གཟིགས་དེ་ཨ་ནི་བཀའ་དྲིན་ཆེན་པོ་ག་འདྲ་རེད། འདིའི་སྐོར་མདོར་བསྡུས་ཅིག་ཞུ་འདོད་བྱུང་། ད་དེ་ལ་ང་རང་གིས་སྔ་མ་ནས་དོ་སྣང་བྱུང་བ་དེ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གིས་བརྩམས་བཞག་པའི་མ་ཎི་བཀའ་འབུམ་ཟེར་ཡ་གི་ཕྱག་དཔེ་ཅིག་ཡོད་རེད། འདི་ང་རང་ཚོ་དོ་སྣང་གནང་དགོས་ཀྱི་ཡོད་རེད། ད་མ་ཎི་བཀའ་འབུམ་གྱི་ནང་ལ་ཨ་ནི་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། མ་ཎི་བཀའ་འབུམ་གྱི་ཕྱག་དཔེ་དེ་གི་དབུ་ཨ་ལས་སྔོན་ལ་ངས་འདི་ཅིག་ཞུ། མ་ཎི་བཀའ་འབུམ་གྱི་ཕྱག་དཔེ་དེ་གི་ནང་ལ་ཨ་ནི་རྡོག་རྡོག་གནད་དོན་ག་རེ་ག་རེ་གསུངས་ཡོད་རེད་ཟེར་ནས་ཨ་ནི་ཅིག་ཞུས་པ་ཡིན་ན། འདི་རེད། ད་འདིའི་ནང་ལ་རེད་ད། ངས་འདི་ཅིག་ཞུས་བཞག་ན་འགྲིག་ས་རེད། ད་འདི་ནང་ལ་གཙོ་བོ་ལེའུ་དང་པོ་ནས་བཟུང་སྟེ་ལེའུ་33གྱི་བར་དུ་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཟ་སྟོན་པ་ཤཱཀྱ་ཐུབ་པའི་སྟོན་པ་ཤཱཀྱ་ཐུབ་པ་དང་འཕགས་པ་སྤྱན་རས་གཟིགས་སྤྲུལ་པའི་སྤྲུལ་པ་པོ་ཨ་ནི་འོད་དཔག་མེད་ཀྱིས་ཨ་ནི་སྤྱན་རས་གཟིགས་ལ་ཡ་འགྲོ་བའི་དོན་ཨ་ནི་བྱེད་པའི་དུས་ལ་བབ་ཤག་འགྲོ་བའི་དོན་མཛད་དགོས་རེད་བྱས་ནས་ལུང་བསྟན་གནང་སྟངས་དང་། དེ་ལུང་བསྟན་གནང་པ་ལ་བརྟེན་ནས་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པའི་རོལ་གར་སྣ་ཚོགས་པའི་ཐོག་ནས་འཇིག་རྟེན་གྱི་ཁམས་མཐའ་ཡས་པ་འོ་དེ་འདྲའི་ཅིག་ལ་ཨ་ནི་སྐྱེ་བ་བཞེས་ག་ས་སྤྲུལ་པའི་རོལ་གར་གྱི་ཐོག་ནས་འགྲོ་དོན་མཛད་པ་དེ་གསུངས་ཡོད་རེད། རེད་བ། དེ་གཅིག་བྱས། ད་དེ་ནས་ལེའུ་34པ་ནང་ལ་ཨ་ནི་ཁ་བ་ཅན་པ་ལ་བཀའ་དྲིན་ཆེ་ཚུལ་གྱི་ལེའུ་ཟེར་འདི་གསུངས་ཡོད་རེད། ལེའུ་དེ་ཡི་མིང་ཁོ་རང་ལ་ཁ་བ་ཅན་པ་ཟེར་དུས་བོད་གངས་ཅན་པ། ཁ་བ་ཅན་པ་རྣམས་ལ་བཀའ་དྲིན་ཆེ་ཚུལ་གྱི་ལེའུ། དེ་ལེའུ་34པ་དེ་རེད། བྱུང་ན་མགོ་ནས་མར་ཀློག་གལ་ཏེ་དེ་མེད་ན་ཡང་ལེའུ་34པ་དེ་ཀློག་ཐུབ་ན་ཡག་པོ་ཡོད་རེད། ཁྱེད་རང་ཚོ་ཐོ་ར་རྒྱོབ། དཔེ་ཆ་དེ་ཚོ་ཞེ་པོ་རག་འགྲོ་གི་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་པར་ཁང་ནས་པར་སྐྲུན་བྱས་འདུག་བ། མ་ཎི་བཀའ་འབུམ་དཔེ་ཆ་འདུག་བ་དེ་ཡོད་རེད། ད་འདི་ནང་ལ་ག་འདྲ་ཡོད་རེད་ཟེར་ན། ད་སྔོན་ལ་ཡ་འདུག་སེ་ཅིག་ཞུས་པ་ཡིན་ན། ལེའུ་དེ་ནང་ལོགས། ད་ངས་མར་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་མར་ཅིག་ཞུས། ཁྱེད་ཚོ་བློ་ལ་ཡག་ཅིག་ངེས་ན། ད་དེ་ལ་དེ་འདྲ་གསུངས་ཡོད་རེད། ཨོཾ་མ་ཎི་པདྨེ་ཧཱུྃ་བྱས། ད་དེ་ནས་ཅིག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱས་ཙང་འབྲེལ་བ་སླེབས་སྟངས་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་སྤྱན་རས་གཟིགས་ལ་ཡ་དེ་འདྲའི་བཀའ་གནང་འདུག་བ། ད་འཕགས་པ་སྤྱན་རས་གཟིགས་ཁྱེད་རང་གིས་ཨ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་དེ་ནང་ལ་ཨ་ནི་ཁྱེད་རང་གིས་ཕན་པ་མཛད་ཤོག་དང་པོ་ཁྱེད་རང་གིས་ཁ་བ་གངས་ཅན་པའི་འགྲོ་བ་རྣམས་ཨ་ནི་ཟང་ཟིང་གིས་ཨ་ནི་བསྡུས། དེ་ནས་ཨ་ནི་ཆོས་ཀྱིས་བསྡུས། ཨོ་མ་རེད། ཐོག་མར་ཨ་ནི་ཟང་ཟིང་གིས་བསྡུས། དེ་ནས་ཨ་ནི་འགྲོ་བ་མི་རྣམས་སྤེལ། དེ་ནས་ཆོས་ཀྱིས་བསྡུ་བར་བྱ་གསུངས་རེད། དོན་ཚན་གསུམ་ད་འདི་གནད་འགག་འདུག་བ། དེ་ལམ་སྟོན་འདི་གནང་བ་ནང་བཞིན་བྱས་ནས། དེ་ནས་ལམ་སྟོན་འདི་གནང་བ་ནང་བཞིན་བྱས་ནས་ག་ས་བཀའ་སློབ་གནང་བ་ནང་བཞིན་བྱས། དེ་ནས་སྤྱན་རས་གཟིགས་ཀྱིས་འདུག་སེ་དགོངས་པ་བཞེས་ཡོང་དུས། སྐབས་དེ་དུས་ཙམ་པ་བོད་ལ་ཡ། ཨ་ནི་གཅིག་གིས་ད། བོད་ཀྱི་ས་ཆ་ཨ་ནི་སྡེ་ཚན་དགུ་ཡོད་རེད། སྡེ་ཚན་གསུམ་དེ་གླང་ཆེན་དང་གླང་ཆེན་ལ་སོགས་པ་དུད་འགྲོའི་རིགས་ཀྱིས་དབང་བསྒྱུར་བྱས། སྡེ་ཚན་གཅིག་དེ་སྲིན་པོ་ལ་སོགས་པས་དབང་བསྒྱུར་བྱས། ཡང་སྡེ་ཚན་གཅིག་དེ་བྱ་བྱིའུ་ལ་སོགས་པ་དེ་འདྲས་ཀྱིས་དབང་བསྒྱུར་བྱས་ནས་དེ་འདྲས་ཅིག་མ་གཏོགས། ད་དེ་འདྲས་ཅིག་གི་ད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་ཅིག་གི་སྐབས་ལ་སླེབས་ཡོང་དུས་ད། ད་ལྟ་འདི་ག་རེ་ཟ། གླང་ཆེན་དང་དེ་འདྲའི་གི་ད་གནས་སྟངས་ཅིག་སླེབས་ཡོང་དུས་སྐབས་དེ་དུས་ཅིག་གི་ཕ་གི་ལ་ཡ་ཨ་ནི་སྤྲེའུའི་རིགས་ཀྱི་ཨ་ནི་སེམས་ཅན་དེ་མང་པོ་ཅིག་ཡོད་ཡིན་པ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་ད་བཅོམ་ལྡན་འདས་ཀྱིས་བཀའ་འདི་གནང་ཡིན་ཙང་ད་སྤྱན་རས་གཟིགས་ཀྱིས་དེ་དག་འདུལ་ཡས་ཀྱི་འདུལ་བའི་གཟིགས་ཡོང་དུས་མ་འོངས་པ་འདུལ་བར་འགྱུར་བ་དེ་གཟིགས་ནས་ཨ་སྔོན་ལ་ཡ་སྤྱན་རས་གཟིགས་ཀྱི་ཕྱག་གཡོན་པ་ནས་ཨ་ནི་སྤྲེའུ་ཅིག་སྤྲེའུ་བྱང་ཆུབ་སེམས་དཔའ་ཅིག་སྤྲུལ། ད་སྤྲེའུ་བྱང་ཆུབ་སེམས་དཔའ་ལ་སྤྲུལ་ནས་དེ་ལ་ཡ་ཨ་ནི་སྤྱན་རས་གཟིགས་ཀྱིས་དགེ་བསྙེན་གྱི་སྡོམ་པ་གནང་། དེའི་གཞུག་གུ་ལ་ཨ་ནི་དབང་བསྐུར། ཆོས་ཐེག་པ་ཆེན་པོའི་ཆོས་གསུངས་ནས་སྤྲེའུ་བྱང་ཆུབ་སེམས་དཔའ་དེ་རྫུ་འཕྲུལ་ཐོབ་ནས་དེ་ནི་སྤྱན་རས་གཟིགས་ཀྱིས་ད་ཁྱོད་རང་བོད་ལ་ཡར་འགྲོ་དགོས་ཡོད་ཟེར་ནས་གསུངས། རེད་བ། དེ་གསུངས་ནས་ཨ་ནི་སྤྲེའུ་དེ་ཨ་ནི་སྤྱན་རས་གཟིགས་ཀྱིས་སྤྲུལ་པའི་སྤྲེའུ་དེ་ཨ་ནི་བོད་ལ་ཕར་ཕེབས་ནས་བྲག་ཅིག་གི་ནང་ལ་སྒོམ་བརྒྱབ་ནས་བཞུགས་རེད། ད་སྒོམ་བརྒྱབ་ནས་བཞུགས་ནས་བདུན་ཕྲག་གཅིག་གཉིས་གཞུག་གུ་ལ་ཨ་ནི་སྲིན་མོ་ཞིག་ཨ་ནི་ཡོང་ནས་སྲིན་མོ་གདུག་པ་ཅན་ཞིག་ཡོང་ནས་ག་ད་སྲིན་མོ་ཞིག་ཡོང་ནས་ཨ་ནི་སྤྲེའུ་དེ་ལ་ཡ་ཨ་ནི་ཅིག་ད་གང་ལྟར་ཅིག་གིས་ད་སྤྲེའུ་དེ་གི་ཨ་ནི་སེམས་འགུག་ཐབས་ཀྱི་ཨ་ནི་སྤྱོད་ལམ་རྣམ་པ་འདྲ་མི་འདྲ་ཅིག་མཛད་རེད། ཡིན་ན་ཡང་སྤྲེའུ་རང་ཉིད་པས་ཅིག་གིས་དགེ་བསྙེན་གྱི་སྡོམ་པ་ལ་གནས་ནས་ཨ་ནི་འདོད་ཆགས་ནམ་ཡང་མི་སྐྱེ་བ་བྱས་ནས་ཨ་ནི་བཞུགས། དེ་ནས་གང་འཚམ་གཞུག་གུ་དེ་ལ་ད་འདུག་ཟེར་ན་གླགས་འཁེལ་གྱི་མི་འདུག་ཟེར་ནས་ཨ་ནི་སྲིན་པོ་དེ་གི་བུད་མེད་མཛེས་པ་དེ་འདྲ་ཅིག་ལ་ཡ་སྤྲུལ་ནས་ཨ་ནི་འགྲོ་དུས་དེ་དུས་ཨ་ནི་སྤྲེའུ་དེ་གི་སེམས་ཅུང་ཟད་ཅིག་ཤོར་ཡིན་པ་རེད། དྲན་ཤེས་བསྟེན་མ་ཐུབ་ནས། ད་འདི་ཤོར་བའི་རྐྱེན་བྱས་ནས་ད་ངས་གླགས་རྙེད་པ་འདུག་ཟེར་ནས་ཨ་ནི་སྤྲེའུ་དེ་སྲིན་མོ་དེ་ཨ་ནི་མདུན་ལ་ཡར་ཡོང་བྱས་ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་དེ་ལ་ཨ་ནི་ཁྱེད་རང་ང་མཉམ་དུ་ཨ་ནི་འཚོ་ག་ཚོད་རེད་བཟའ་ཚོ་བྱེད་དགོས་ཡོད། བཟའ་ཟླ་བྱེད་དགོས་ཡོད་ཟེར། ཁྱེད་རང་ང་མཉམ་དུ་ཨ་ནི་བཟའ་ཟླ་མ་བྱེད་པ་ཡིན་ན་ཨ་ནི་ང་ད་ལྟ་བོད་འདི་ལ་ཡ་སྲིན་པོ་མང་པོ་ཡོད་ཙང་དེ་ཚོ་མཉམ་དུ་ཨ་ནི་འདུས། དེ་ལ་བརྟེན་ནས་ཨ་ནི་སྲིན་པོའི་ཕྲུ་གུ་མང་པོ་སྐྱེས། དེ་བྱས་ནས་བོད་འདི་ནང་ལ་ཡོད་པའི་སེམས་ཅན་དེ་ཚོ་ཚང་མ་ཨ་ནི་ཟ། འོ་དེ་མ་ཟད་པའི་རིམ་པས་རིམ་པས་འཛམ་བུ་གླིང་ཁོ་རང་གི་སེམས་ཅན་ཚང་མ་ཟ་གི་ཡིན། དེ་ཟས་ཚར་བའི་གཞུག་གུ་ང་པའི་སྡིག་པ་ཞེ་པོ་ཅིག་བསགས་ཙང་ང་ཤི་ནས་ཨ་ནི་ང་ངན་སོང་ལ་སྐྱེ་གི་རེད། འོ་དེ་འདྲས་ཡོང་ཡ་དེ་རྐྱེན་ཁྱེད་རང་གིས་བྱས་པ་ཆགས་ཀྱི་རེད་ཟེར་ནས་འོ་འདི་ཨ་ནི་ལབ་པ་རེད། ད་དེ་ལབ་ཡོང་དུས་ཙམ་པ་དེ་ནི་སྤྲེའུ་བྱང་ཆུབ་སེམས་དཔའ་གིས་ཨོ་ད་དེ་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཅིག་ལ་ཡ་གཟིགས། ད་ཡིན་ན་ཡང་དགེ་བསྙེན་གྱི་སྡོམ་པ་ཡོད་ཙང་བྱེད་སྟངས་བསྡད་སྟངས་ར་ཅིག་མ་ཤེས་ག་རེ་བྱེད་དགོས་ན་བསམ་ཡོང་དུས་ལམ་སང་ཨ་ནི་ཅིག་གིས་ད་ཁྱེད་རང་ཏོག་ཙམ་སྒུག་པ་ངས་ཨ་ནི་མཁན་པོ་ཨ་ནི་ཅིག་སྤྱན་རས་གཟིགས་ལ་ཞུ་གི་ཡིན་ཟེར། ཨ་ནི་ཚུར་དགེ་བསྙེན་གྱི་སྡོམ་པ་གནང་གི་སྤྱན་རས་གཟིགས་རེད་བ། ཡ་ཚུར་མཁན་པོ་རྩ་ལ་ཚུར་བཅར། ཨ་ནི་སྲིན་པོ་དེ་གིས་དེ་འདྲ་དེ་འདྲ་ཟེར་གི་འདུག་ད་ང་བས་དེ་ཅིག་གིས་ག་རེ་བྱེད་དགོས་ཡིན་ན་ཧ་གོ་གི་མི་འདུག་ཟེར་ཡོང་དུས་ཨ་ནི་སྤྱན་རས་གཟིགས་ཀྱིས་མ་འོངས་མངོན་གཟིགས་ཡོད་རེད་བ། མཁྱེན་ཚར་རེད་བ། ཨ་ནི་ཤིན་ཏུ་ལེགས་སོ། ད་ཁྱོད་རང་སྲིན་མོ་དེ་མཉམ་དུ་སྡོད། ཟེར་ནས་ཨ་ནི་སྲིན་མོ་མཉམ་དུ་བསྡད་ཤོག་གསུངས་རེད། ད་སྲིན་མོ་མཉམ་དུ་བསྡད་ཤོག་གསུངས་ཡོང་དུས་ཨ་ནི་ཕར་ཕྱིན། ཕར་ཕྱིན་རྗེས་སྲིན་མོ་མཉམ་དུ་བསྡད་པ་རེད། ད་སྲིན་མོ་མཉམ་དུ་བསྡད་པ་ལ་བརྟེན་ནས་དེ་ནས་སྤུ་གུ་སྐྱེས་ཡོང་ད། ད་སྤུ་གུ་མར་སྐྱེས་ཡོང་དུས་ཨ་ནི་ཕྲུ་གུ་གི་རིགས་ཨ་ནི་བས་ད་ཅིག་གི་སྐྱེས་ཡོང་དུས་ཕ་དེ་སྤྲེའུ་གི་རིགས་ཡིན་ཙང་ཨ་ནི་ཅིག་གི་ག་ཟེར་རེད། སྤུ་གུ་དེ་ཚོ་གྲས་དེ་སྤུ་གུ་སྤུ་ཡོད་མཁན། ད་ཡང་ཨ་མ་དེ་སྲིན་མོའི་གི་རིགས་ཡིན་པ་ཡིན་ཙང་གདོང་དམར་ཤ་ཁྲག་ལ་དགའ་བ་ དེ་འདྲས་ཀྱི་ད་ཅིག་གི་ཨ་ནི་སྡུག་ཨ་ག་ཚོད་བཞིན་མི་སྡུག་པ་དེ་འདྲས་ཅིག་ཨོ་དེ་འདྲས་བྱས་ནས་སྤུ་གུ་དྲུག་རེ་བདུན་རེ་ཅིག་སྐྱེས་པ་རེད། ད་འདི་སྐྱེས་ཡོང་དུས་བདུན་ཕྲག་གཅིག་གི་འདི་སྐྱེས་པའི་གཞུག་ད་ག་རང་ལ་ཨོ་ད་སྲིན་མོ་འདི་གྲོད་ཁོག་ལྟོགས་པ་ཡིན་ན་སྤུ་གུ་འདི་གི་དེ་བསད་ཀྱི་རེད་བསམ་ནས། དེ་ནས་སྤྲེའུ་བྱང་ཆུབ་སེམས་དཔའ་འདི་གི་སྤུ་གུ་འདི་གི་དེ་ཁྱེར་བྱས་ཨ་ནི་ཅིག་གི་ས་ཆ་གཞན་དག་ཅིག་ལ་ཡ་གང་ལྟར་ཡུལ་དབུས་ཀྱི་ས་ཆ་དེ་འདྲས་ཅིག་ལ་ཡ་ཨ་ནི་སྤྲེའུ་མང་པོ་ཡོད་ས་ལ་ཡ་བསྐྱལ་བཞག་རེད། བྱས་ཙང་ད་འདི་སྤྲེའུ་བྱང་ཆུབ་སེམས་དཔའི་གི་ཨ་ནི་སྤུ་གུ་རེད་བ། བྲག་སྲིན་མོ་བདུད་ཡོད་རེད་བ། བྱས་ཙང་སྤྲེའུ་རེད་ལབ་ན་སྤྲེའུ་མ་ཡིན་མཁན། ད་ཡང་ཅིག་གི་སྲིན་པོ་རེད་ལབ་ན་100%་སྲིན་པོ་མ་ཡིན་མཁན། ཡང་སྐད་ཆ་ཡང་བཤད་ཐུབ་མཁན། འོ་ད་སྤུ་གུ་དྲུག་རེད། རིགས་དྲུག་ནས་སྤུ་གུ་དྲུག་ཨ་ནི་ཕར་སྐྱེས་པ་རེད། འགྲོ་བ་རིགས་དྲུག་ནས་རིགས་རེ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 ་ནས་སྤུ་གུ་དྲུག་སྐྱེས་རེད། འོ་འདུག་ཟེར་དུས་ཨ་ནི་སྤུ་གུ་དྲུག་དེ་སྐད་ཆ་བཤད་ཤེས་མཁན་གཅིག་ཡིན་པ་ལ། སྤྲེའུ་ཡང་100%་མ་ཡིན། སྲིན་པོ་ཡང་100%་མ་ཡིན། ཚང་མ་འདྲེས་བསྡད་མཁན་དེ་འདྲ་ཅིག་བྱས། འོ་དེ་འདྲས་དེ། དེ་ནི་ཕ་གི་ཡང་ད་སྐྱེ་ས་དེ་སྤྲེའུ་རང་རེད་བ། སྤྲེའུ་ཡོད་ས་ལ་སྐྱེས་བཞག་རེད། ད་སྤྲེའུ་ཡོད་ས་ལ་སྐྱེས་བཞག་ཡོང་དུས། དེ་ནས་ཅིག་གི་ག་ཚོད་རེད། བྱང་ཆུབ་སེམས་དཔའ་ཁོ་རང་སྤྲེའུ་བྱང་ཆུབ་སེམས་དཔའ་ཁོ་རང་ཚུར་ཕེབས་ཕ་གིར་བཞག་ད་ཕ་གིར་བཞག་ཡོང་དུས། ལོ་གཅིག་གཞུག་གུ་ལ་ཨ་ནི་སྤྲེའུ་བྱང་ཆུབ་སེམས་དཔའ་ད་སྤྲེའུ་དེ་ཚོ་ག་རེ་བྱས་ན་ཟེར་ན་ཕར་ལྟ་ག་ཕེབས། ལྟ་ག་ཕེབས་ཡོང་དུས་ད་ཕ་གི་ལ་ཡ་ཤིང་ཏོག་ལ་སོགས་པ་གང་ཡོད་པ་དེ་གའི་དེ་ནི་ཆ་ཚང་ཟས་རྫོགས། ད་ཟ་ཡ་མེད་བཏུང་ཡ་མེད། དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པ་ཅིག་དེ་ཡང་ཁོ་རང་ཚོ་སྤྲེའུ་དྲུག་དེ་ག་ས་ད་ལྟ་ཕྲུ་གུ་དྲུག་དེ་སྤྲེའུ་ཁོ་རང་ཚོ་མཉམ་དུ་བསྡད་ཡིན་ཙང་སྤྲེའུ་དེ་ཚོ་སྤྲེའུ་དངོས་གནས་རེད་བ། ད་དེ་མཉམ་དུ་ནི་ཅིག་འདུས་ནས་ཡང་སྤུ་གུ་མང་པོ་ཆགས་ནས་སྤུ་གུ་བས་ཅིག་གི་ག་ཚོད་རེད་500་ཙམ་སྐྱེས་བསྡད་ཡོད་རེད། ད་དེ་བཟོས་དུས་སྤུ་གུ་དྲུག་ལ་བརྟེན་ནས་སྤྲེའུ་500་སྐྱེས། ད་ཚང་མ་དཔེ་ཟ་རྒྱུ་མེད་པ་བཏུང་རྒྱུ་མེད་པ་དཀའ་ངལ་གྱིས་རུ་འཛིན་ནས་འུ་ཐུག་ནས་དེ་འདྲ་ཅིག་གི་བསྡད་ཡོད་དུས། དེ་ནས་ཡིན་ན་ཅིག་གི་སྤྲེའུ་ག་ཚོད་རེད། སྤྲེའུ་བྱང་ཆུབ་སེམས་དཔའ་ཁོ་རང་ཡིན་ན་ཡང་དཔེ་སེམས་པ་ཞེ་པོ་ཅིག་ཕར་སྐྱོ། ད་འདི་གས་དེ་ག་རེ་བྱེད་དགོས་འདུག་ཟེར་དུས་ད་གཡས་གཡོན་ནས་ཅིག་གི་ཤིང་ཏོག་དེ་འདྲ་ག་རེ་བསྡུ་ཡ་ཡོད་པ་དེ་སྤྲད་ནས་ད་དུང་ཡང་གླགས་མ་སྐྱེས། ཨ་ཅག་འུ་ཐུག་ད་དེ་འདྲ་བྱས་ནས་ད་འདི་གས་དེ་ཤི་ས་རེད་བསམ་ནས་དེ་ནས་ཅིག་ཐུགས་ཕམ་བྱུང་ནས་ད་དེ་ནས་ཁོ་རང་གི་ཅིག་སེམས་པ་སྐྱོ་པོ་ཞེ་དྲག་ཡོད་རེད། ཁོ་རང་ཡང་སེམས་པ་ཞེ་པོ་ཅིག་ཕར་སྐྱོ། སེམས་པ་ཞེ་པོ་ཅིག་སྐྱོ་ནས། དེ་ནས་ག་རེ་ཟེར་དགོས་རེད། ད་མ་རེད། ད་ང་ཅིག་གི་སྤྱན་རས་གཟིགས་རྩ་ལ་ཡ་བཅར་བྱས། མཁན་པོ་རྩ་ལ་བཅར་བྱས། ཨ་ནི་ང་མཁན་པོ་ལ་ཡ་ཞུ་གི་ཡིན་ཟེར་ནས་ཨ་ནི་མཁན་པོ་ལ་ཡ་ཞུས་ཡིན་པ་རེད། རེད་བ། ད་མཁན་པོ་ལ་ཞུ་དུས་དངོས་གནས་བྱས་ན་ད་དེ་ཚོ་དུས་ཚོད་ཡོད་ན་ལྷོད་ལྷོད་བྱས་ནས་ཞེ་པོ་ཅིག་སྙན་པོ་ཡོད། བྱས་ཙང་ད་ང་བས་ཨ་ཅག་འུ་ཐུག་ཆགས་ཡ་དེ་ཡང་ཁྱེད་རང་གི་རྐྱེན་བྱས་སོང་། དགེ་བསྙེན་སྡོམ་པ་ཤོར་ནས་བྱུང་སོང་། ཨ་ནི་བས་སྲིན་པོ་མཉམ་དུ་བསྡད་ནས་བྱུང་སོང་། སྤུ་གུ་འདི་འདྲས་སྐྱེས་ནས་བྱུང་སོང་། ད་སྤུ་གུ་འདི་ཚོ་ཡང་ཨ་ཅག་འུ་ཐུག་ཆགས་ཡ་དེ་ཡང་རྐྱེན་འདིའི་ཐོག་ནས་བྱུང་སོང་། ད་དེ་འདྲ་ཡིན་ཙང་ད་སྤྱན་རས་གཟིགས་ཁྱེད་རང་གི་ཐུགས་རྗེ་གཟིགས་རོགས་བྱེད་ཟེར་ཡ་ཞུས་ནས་ཨ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་འབྲུ་སྣ་ག་ཚོད་ཡིན་ན་ཅིག་མར་གནང་། འོ་ད་དེ་ནས་ཁྱོད་རང་ཨ་ནི་བས་ད་དུང་སྲིན་མོ་མཉམ་དུ་བསྡད་པ་ཡིན་ཙང་བྱ་དགའ་ཡིན་གསུངས་ནས་གསེར་དངུལ་དེ་འདྲས་ཀྱི་ཡང་ཅིག་གི་མང་པོ་ཅིག་རྒྱན་ཆ་མང་པོ་ཅིག་ག་ས་རིན་ཆེན་གྱི་རིགས་མང་པོ་ཅིག་གནང་། དེ་ནས་ཁྱེད་རང་གི་འདི་འབྲུ་སྣ་འདི་གས་འདི་བོད་ཀྱི་ཡུལ་དབུས་སུ་ཨ་ནི་ཕྱིན་བྱས་ཨ་ནི་འབྲུ་སྣ་འདི་བཏབ་ཤོག་དེ་ལ་བརྟེན་ནས་དེ་ནས་ཟ་འབྲུ་མང་པོ་སྐྱེས་ནས་འཚོ་ཐུབ་ཀྱི་རེད། རིན་ཆེན་གྱི་རིགས་དེ་ཨ་ནི་བོད་ཀྱི་ས་ཆ་དེ་བ་ལ་ཡ་ཨ་ནི་ཕར་གཏོར་བཞག་ཤོག་ཟེར་ནས་འོ་འདི་གསུངས་ནས་མ་འོངས་པ་ལ་རིན་པོ་ཆེན་གྱི་གཏེར་ཡོང་གི་རེད་དེ་འདྲ་གསུངས། འོ་ད་གསུངས་པ་ནང་བཞིན་བྱས་ནས་ནི་ཁོང་རང་བོད་ལ་ཕར་ཕེབས་ནས་དེ་ནས་འབྲུ་དེ་ཚོ་ཕར་བཏབ་དེ་བྱས་ནས་དེ་བས་སྐྱེས་ནས་དེ་ནས་སྤུ་གུ་དེ་ཚོ་སྤྲེའུ་དེ་ཚོ་གིས་དེ་ཚོ་ཟ་བྱས་ནས་དེ་ནས་དཔེ་ཞེ་པོ་ཅིག་གི་ཡག་པོ་བྱུང་རེད། འོ་དེ་གི་ས་ཆ་དེ་ག་ས་འབྲུ་དེ་ཚོ་ཡར་སྐྱེས་ད་སྤུ་གུ་སྤྲེའུ་དེ་ཚོ་ལ་ཟ་བཅུག་རོ་བ། དེ་ཟ་བཅུག་ས་གི་ཐང་ཀ་དེ་ལ་ཟོ་ཐང་ལབ་ནས་བོད་ཀྱི་ས་ཆ་དང་པོ་དེ་རེད། ཟོ་ཐང་ཟེར་དེ། འོ་ཟོ་ཐང་ཟེར་དེ་རེད། ད་དེ་ནི་སྤུ་གུ་དེ་ཚོ་གི་དེ་ནི་རིམ་པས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 ་བྱས་ནས་འདུག་བྱས་ནས་ད་འདུག་བྱུང་བ་རེད། བྱས་ཙང་ཀ་ད་ལྟ་འདི་སྟོན་པ་ཤཱཀྱ་ཐུབ་པས་ཟང་ཟིང་གི་འཁོར་དུ་བསྡུས་ཟེར་དེ་དེ་རེད་འདུག་བ། ཟ་ཡག་དང་བཏུང་ཡག་དང་རིན་པོ་ཆེན་གྱི་རིགས་དེ་འདྲས་སྤྲད་ནས་གང་ལྟར་བོད་ཀྱི་སྣོད་ཡོངས་རྫོགས་ཨ་ནི་ད་བྱིན་གྱིས་བརླབས་ཡ་དེ་འདྲས་རེད། ད་འདི་བར་དུ་འདི་བྱས། ད་དེ་ནས་སྟོན་པ་བཅོམ་ལྡན་འདས་ཀྱིས་སེམས་ཅན་ག་ས་དུད་འགྲོའི་རིགས་འདི་གས་དེ་མི་ལ་ཕར་བསྒྱུར་བྱས་ཨ་ནི་ཁྱེད་རང་གི་ཆོས་ཀྱིས་ཕན་པར་མཛད། ཆོས་ཀྱི་ཐོག་ནས་ཨ་ནི་འདུལ་ཤོག་གསུང་ཡ་དེ། ཡང་སྤྱན་རས་གཟིགས་ཀྱིས་ད་དེ་ནས་ཕལ་ཆེར་སྤྲེའུ་བྱང་ཆུབ་སེམས་དཔའ་དེ་ལོ་རྒྱུས་མི་འདུག་ད་དེའི་གཞུག་གུ་ལ་ཨ་ནི་སྤྱན་རས་གཟིགས་ཀྱིས་ཡང་ཕྱག་གཡས་པ་ནས་ ཨོ་དཔེ་ཁོ་རང་གཅིག་གི་ག་རེ་ཟེར་དགོས་རེད། ཕྱག་གཡས་པ་ནས་ཨ་ནི་མི་དཔེ་གཟུགས་བཟང་པོ་དཔེ་མཛེས་ཤིང་ལྟ་ན་སྡུག་པ་འོད་འཕྲོ་བ་དེ་འདྲའི་ཅིག་གི་ཡིད་དུ་འོང་བ་ཅིག་སྤྲུལ། དེ་སྤྲུལ་ནས་ཨ་ནི་ཡང་བོད་ལ་ཕར་བཏང་། ད་བོད་ལ་ཕར་བཏང་ཡོང་དུས་ད་སྤྲེའུ་འདི་ཚོ་རྩ་ལ་ཡར་ཕྱིན་རེད་བ། ད་ཕྱིན་ཡོང་དུས་ད་སྤྲེའུ་འདི་ཚོ་གི་དེ་ག་ས་སྤྲེའུ་དང་ད་ཕྲུ་གུ་འདི་ཚོ་གིས་མཐོང་རེད་བ། ད་མཐོང་ཡོང་དུས་ཁོ་ཚོ་མི་སྐད་ཤེས་ཀྱི་ཡོད་ར་ག་ས་སྐད་ཤེས་ཀྱི་ཡོད་རེད་བ། དེ་ཡིན་ཙང་ཁོ་ལ་ཁྱེད་རང་རྦད་ཁོ་རང་དེ་འདྲས་ཀྱི་དཔེ་ལུས་ཡིད་དུ་འོང་བ། ཨ་ནི་མཛེས་ཤིང་ལྟ་ན་སྡུག་པ་འོད་འཕྲོ་བ་དེ་འདྲས་དེ་ག་འདྲས་ཆགས་རེད། ང་ཚོ་དཔེ་སྤུ་ཡོད་རྒྱུ་དེ་འདྲས་ག་འདྲས་རེད་ཟེར་ཡོང་། ཨ་ནི་གཞི་ནས་དགེ་སྡིག་བླང་དོར་གྱི་སྐད་ཆ་བཤད་ནས། ཨ་ནི་སྡིག་པ་བསགས་པ་ཡིན་ན་དེའི་འབྲས་བུ་དེ་འདྲ་དེ་འདྲ་ཡོང་གི་རེད། དགེ་བ་བསགས་པ་ཡིན་ན་དེའི་འབྲས་བུ་ང་ནང་བཞིན་ཡོང་གི་རེད་ཟེར། དེ་འདྲས་ཀྱི་དཔེ་དགེ་སྡིག་གི་དེ་ནི་ཆོས་དེ་ཚོ་བཤད། ད་ནི་འདིའི་སྒང་ལ་ཡང་ཁོ་རང་ཚོ་ལ་ཟ་ཡ་བཏུང་ཡ་གོན་ཡ་ལ་སོགས་པ་དེ་གྱད་དེ་ད་ནི་མ་འོངས་པ་སངས་རྒྱས་ཀྱི་དེ་འདྲས་ཡོང་ཡ་དོན་དག་ལ་ཕར་ཕྱིན་དྲུག་གི་ཆོས་ཡང་གསུངས་འདུག་བ། སྡིག་པ་མི་དགེ་བ་10་སྤང་དགེ་བ་10་སྒྲུབ་པའི་ཆོས་དང་ཕར་ཕྱིན་དྲུག་གི་ཆོས་དེ་ཚོ་གསུངས་ནས། ད་ནི་དེ་ནས་ཁོ་རང་ཚོ་གིས་དེ་འདྲའི་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཡིན་ན། ཨ་ནི་ཁོ་ཚོ་སྤུ་དེ་ཚོ་ཉུང་རུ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 ་ཕྱིན། སོ་སོའི་གི་སྤུ་གུ་དེ་ཚོ་གྲས་དེ་ཨ་ནི་མི་རང་སྐྱེ་བ་དེ་འདྲ་ལེན་ནས་འདུག་བྱས་ནས། ད་གིན་ཨ་ནི་མི་མ་ཡིན་པའི་གི་རིགས་འདི་ཡིན་པ་གཅིག་ལ། འོ་མི་དགེ་བ་10་སྤང་དགེ་བ་10་སྒྲུབ་ཕར་ཕྱིན་དྲུག་ཉམས་ལེན་བྱས་ནས་མིའི་རྣམ་པ་ལ་ཡ་ཨ་ནི་འགྱུར་བ་རེད། ད་མི་ལ་ཡ་རྦད་དེ་འགྱུར་ཚར་ཡོང་དུས་ཙམ་པ་ཨ་ནི་གཞི་ནས་དེ་ནས་རྦད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཆོས་བསྟན་ཡག་གི་དེ་འདྲའི་གི་གནས་ཚུལ་དེ་བྱུང་བ་རེད། འོ་ད་འདུག་ཟེར་ནས་མར་གསུངས་འདུག་བ། མི་ཡི་འགྲོ་བར་གྱུར་ནས་ཆོས་སྟོན་པའི་ཕན་ཡོན་མཛད་རེད། ད་དེ་ནས་མར་བྱས་ནས་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པའི་ནང་ལ་ཆོས་རྒྱལ་གྱི་རིགས་ཨ་ནི་ད་ལྷ་ཐོ་ཐོ་རི་གཉན་བཙན། དེ་ནས་ག་རེ་ཟེར་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་ལ་སོགས་པ། དེ་ནས་ག་རེ་ཟེར་བློན་པོ་གི་རིགས། སྤྱན་རས་གཟིགས་ཀྱི་སྤྲུལ་པ་བློན་པོ་གི་རིགས། ད་དེ་ནང་བཞིན་སྤྱན་རས་གཟིགས་ཀྱི་སྤྲུལ་པ་ལོ་ཙཱ་བ་རིགས། དེ་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་བླ་མ་གི་རིགས། དེ་འདྲའི་གི་རིགས་མང་པོ་ཅིག་ཨ་ནི་ཕར་ཕེབས་ནས་ཨ་ནི་ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ། ད་སྤྱན་རས་གཟིགས་ཀྱི་སྤྲུལ་པ་དངོས་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོའི་བར་དུ་སྤྱན་རས་གཟིགས་ཀྱི་སྤྲུལ་པའི་རོལ་གར་སྣ་ཚོགས་པའི་ཐོག་ནས་ཨ་ནི་སེམས་ཅན་རྣམས་ལ་ཡ་ཨ་ནི་དངོས་དང་བརྒྱུད་པའི་ཕན་པ་མཛད་ཅེས་འདུག་ཟེར་རེད། འོ་ད་དེ་བར་དུ་ངས་སྤྱན་རས་གཟིགས་ཀྱིས་ཨ་ནི་ག་རེ་ཟེར་བོད་ཁ་བ་གངས་ཅན་པ་རྣམས་ལ་ཕན་པ་ག་འདྲས་མཛད་རེད་ཟེར་གྱི་སྙིང་པོ་བསྡུས་པ་ཅིག་དེ་འདྲ་ཞུས་པ་ཡིན། ད་དེ་ནས་མཐའ་མ་དེ། ད་རིང་ཁྱེད་རང་ཚོ་གིས་ད་ངས་ག་དུས་ཡིན་ན་ཡང་ཆོས་བཤད་ཀྱི་མཇུག་དེ་སྡོམ་རེ་རེ་རྒྱག་གི་ཡོད་བ། ད་དོན་བསྡུ་ནས་ཞུས་ན། ད་རིང་ཁྱེད་རང་ཚོ་གིས་ངའི་རྩ་ནས་ཨ་ནི་ཅིག་ནང་ཆོས་ངོ་སྤྲོད་བྱེད་ཡོང་དུས་ག་རེ་ག་རེ་སློབ་སྦྱོང་བྱས་ཡོད་རེད་ཟེར་ཡ་ཡིན་ན། ཨ་ནི་རྒྱལ་སྲས་ལག་ལེན་བཤད་པ་ལ་རྩ་བའི་ས་བཅད་བཞི། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་གཅིག་ཨ་ནི་གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་བ་གསུམ་བྱས། ད་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་དེའི་ནང་ལོགས་ལ། ཨ་ནི་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན། དེའི་ནང་ནས་ཐོག་མར་དགེ་བ་ཀླད་ཀྱི་དོན་ལ་ཨ་ནི་མཆོད་བརྗོད་མཚན་གྱི་དོན་དང་ཨ་ནི་མཆོད་བརྗོད། ད་དེ་ནས་མཆོད་བརྗོད་དེ་ལ་ཚིག་འགྲེལ་དང་དོན་འགྲེལ། ད་དོན་འགྲེལ་གྱི་སྐབས་ལ་ཨ་ནི་ང་རང་ཚོ་ཐེག་ཆེན་པ་ཡིན་པའི་ཆ་ནས་སྤྱན་རས་གཟིགས་ཡི་དམ་བསྟེན་དགོས་པ། བོད་ཁ་བ་གངས་ཅན་པའི་གི་གྲས། བོད་པའི་མི་རིགས་རང་དང་དེ་ནས་མར་ཅིག་ཆད་བཞག་པའི་ཨ་ནི་ག་རེ་ཟེར། དེ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་རིགས་འདི་གིས་དེ་སྤྱན་རས་གཟིགས་ཀྱི་བཀའ་དྲིན་ལ་བརྟེན་ནས་ཐེག་པ་ཆེན་པོའི་ཆོས་ལ་གོམས་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་ཀྱི་བླ་མ་དང་སྤྱན་རས་གཟིགས་དབྱེར་མེད་དུ་བྱས་ནས་ཡི་དམ་བསྟེན་ནས་གསོལ་བ་བཏབ་ཅེས་བྱེད་དགོས་རེད་ཟེར། ད་སྙིང་པོ་བསྡུས་པ་དེ་ཐུགས་རྗེ་གནང་། ད་བསྔོ་བ་སྨོན་ལམ་འདོན་གྱི་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།